བཅོམ་ལྡན་འདས་དེ་བཞིན་གཤེགས་དགྲ་བཅོམ་པ་ཡང་དག་པར་རྫོགས་པའི་སངས་རྒྱས་རིག་པ་སྐྱབས་སུ་གནས་པ་བདེ་བར་གཤེགས་པ་འཇིག་རྟེན་མཁྱེན་པ་རྒྱལ་པོ་འདུལ་བའི་ཁ་ལོ་སྒྱུར་བ་བླ་ན་མེད་པ་ལྷ་དང་མི་རྣམས་ཀྱི་སྟོན་པ་སངས་རྒྱས་བཅོམ་ལྡན་འདས་དཔལ་རྒྱལ་བ་ཤཱཀྱ་ཐུབ་པ་ལ་ཕྱག་འཚལ་ལོ། མཆོད་དོ་སྐྱབས་སུ་མཆིའོ། སྟོན་པ་བཅོམ་ལྡན་འདས་དེ་བཞིན་གཤེགས་དགྲ་བཅོམ་པ་ཡང་དག་པར་རྫོགས་པའི་སངས་རྒྱས་རིག་པ་དང་སྐྱབས་སུ་གནས་པ་བདེ་བར་གཤེགས་པ་འཇིག་རྟེན་མཁྱེན་པ་རྒྱལ་པོ་འདུལ་བའི་ཁ་ལོ་སྒྱུར་བ་བླ་ན་མེད་པ་ལྷ་དང་མི་རྣམས་ཀྱི་སྟོན་པ་སངས་རྒྱས་བཅོམ་ལྡན་འདས་དཔལ་རྒྱལ་བ་ཤཱཀྱ་ཐུབ་པ་ལ་ཕྱག་འཚལ། མཆོད་དོ་སྐྱབས་སུ་མཆིའོ། སྟོན་པ་བཅོམ་ལྡན་འདས་དེ་བཞིན་གཤེགས་པ་དགྲ་བཅོམ་པ་ཡང་དག་རྫོགས་པའི་སངས་རྒྱས་རིག་པ་དང་སྐྱབས་སུ་གནས་པ་བདེ་བར་གཤེགས་པ་འཇིག་རྟེན་མཁྱེན་པ་རྒྱལ་པོ་འདུལ་བའི་ཁ་ལོ་སྒྱུར་བ་བླ་ན་མེད་པ་ལྷ་དང་མི་རྣམས་ཀྱི་སྟོན་པ་སངས་རྒྱས་བཅོམ་ལྡན་འདས་དཔལ་རྒྱལ་བ་ཤཱཀྱ་ཐུབ་པ་ལ་ཕྱག་འཚལ་ལོ། མཆོད་དོ་སྐྱབས་སུ་མཆིའོ། གང་ཚེ་རྐང་གཉིས་གཙོ་བོ་ཁྱེད་སྣང་མཛད། ས་ཆེན་འདི་ལ་གོམ་པ་བདུན་པོ། ང་ནི་འཇིག་རྟེན་འདི་ན་མཆོག་ཅེས་སུ། དེ་ཚེ་རྒྱལ་བ་ཁྱེད་ལ་ཕྱག་འཚལ། རྣམ་དག་འཁོར་བ་མཆོག་ཏུ་ཟུག་གཟར་བ། ཡེ་ཤེས་རྒྱ་མཚོ་གསེར་གྱི་ལྷུན་པོ། ལྟ་བུ་འཇིག་རྟེན་གསུམ་ན་བླ་མེད་པ། མགོན་པོ་མཆོག་ཉིད་ཁྱེད་ལ་ཕྱག་འཚལ། ངེས་འབྱུང་དད་པ་དྲི་མེད་ཟླ་བའི་ཆུ། གསེར་མདོག་འདྲ་བ་ཁྱེད་ལ་ཕྱག་འཚལ། རྡུལ་བྲལ་མཁྱེན་རབ་སྲིད་པ་གསུམ་མ་མཆིས། མཉམ་མེད་མཁྱེན་ཆེན་ཁྱེད་ལ་ཕྱག་འཚལ། མགོན་པོ་ཐུགས་རྗེ་ཆེ་ལྡན་པ། ཐམས་ཅད་མཁྱེན་པའི་དཔལ་འབར། བསོད་ནམས་ཡོན་ཏན་རྒྱ་མཚོ་བཞིན། བདེ་གཤེགས་ཞབས་ལ་ཕྱག་འཚལ། ལྟ་བའི་འདོད་ཆགས་བྲལ་བ། རྒྱལ་བའི་དགྱེས་ཚོར་བདེ་འགྲོ་ཕྱིར། ཇི་ལྟར་འདུལ་མཆོག་གྱུར་པ། ཞིང་གྱུར་ཁྱེད་ལ་ཕྱག་འཚལ། ལུས་ནི་འགྲོ་བའི་ལྷ་ཡང་འདུལ། བསླབ་པ་དག་ལ་རབ་ཏུ་གནས། ཀུན་གྱི་དམ་པ་ཡོན་ཏན་ལྡན། དགེ་འདུན་ལ་ཡང་ཕྱག་འཚལ། སྡིག་པ་ཅི་ཡང་མི་བྱ་ཞིང་། དགེ་བ་ཕུན་སུམ་ཚོགས་པ་སྤྱད། རང་གི་སེམས་ནི་ཡོངས་སུ་འདུལ། འདི་ནི་སངས་རྒྱས་བསྟན་པ་ཡིན། སྔ་མ་རབ་རིབ་མ་མེད་དང་། སྒྱུ་མ་བརྩེ་བ་ཆུ་བོ། རླུང་དང་སྤྲིན་ལྟ་བུ། འདུས་བྱས་ཆོས་རྣམས་དེ་ན་འདུག། བསོད་ནམས་འདི་ཡིས་ཐམས་ཅད་གཟིགས་པ་ཡི། གོ་འཕང་ཐོབ་ནས་ཀུན་གྱི་སྒྲ་ཐོས་ནས། གང་དག་རྣམ་དག་ཞི་བའི་ལམ་སྒྲུབ་པས། སྲིད་པའི་མཚོ་ལས་འགྲོ་བ་སྒྲོལ་བར་ཤོག། ཨོ་རྒྱན་ཡུལ་གྱི་ནུབ་བྱང་མཚམས། པདྨ་གེ་སར་ནོར་བུ་ལ། ཡང་རྩེ་མཆོག་གི་དངོས་གྲུབ་བརྙེས། པདྨ་འབྱུང་གནས་ཞེས་སུ་གྲགས། འཁོར་དུ་མཁའ་འགྲོ་མང་པོས་བསྐོར། ཁྱེད་ཀྱི་རྗེས་སུ་བདག་འགྲོ། བྱིན་གྱིས་བརླབ་ཅིང་གཤེགས་སུ་གསོལ། གུ་རུ་པདྨ་སིདྡྷི་ཧཱུྃ། ཨོ་རྒྱན་ཡུལ་གྱི་ནུབ་བྱང་མཚམས། པདྨ་གེ་སར་ནོར་བུ་ལ། ཡང་རྩེ་མཆོག་གི་དངོས་གྲུབ་བརྙེས། པདྨ་འབྱུང་གནས་ཞེས་སུ་གྲགས། འཁོར་དུ་མཁའ་འགྲོ་མང་པོས་བསྐོར། ཁྱེད་ཀྱི་རྗེས་སུ་བདག་འགྲོ་ཞིང་། བྱིན་གྱིས་བརླབ་ཅིང་གཤེགས་སུ་གསོལ། གུ་རུ་པདྨ་སིདྡྷི་ཧཱུྃ། ཨོ་རྒྱན་ཡུལ་གྱི་ནུབ་བྱང་མཚམས། པདྨ་གེ་སར་ནོར་བུ་ལ། ཡང་རྩེ་མཆོག་གི་དངོས་གྲུབ་བརྙེས། པདྨ་འབྱུང་གནས་ཞེས་སུ་གྲགས། འཁོར་དུ་མཁའ་འགྲོ་མང་པོས་བསྐོར། ཁྱེད་ཀྱི་རྗེས་སུ་བདག་འགྲོ། བྱིན་གྱིས་བརླབ་ཅིང་གཤེགས་སུ་གསོལ། གུ་རུ་པདྨ་སིདྡྷི་ཧཱུྃ། བདག་འདྲའི་དོན་དུ་འོད་ཟེར་རྒྱུ་བའི་ཕྱིར། ལྷུན་གྲུབ་མཚན་དཔེའི་གཟི་དཔལ་ལོངས་སྤྱོད། འགྲོ་བ་ཇི་བཞིན་སྣ་ཚོགས་སྤྲུལ་པའི་སྐུ། ཐུབ་དབང་ཐུགས་རྗེ་རྒྱ་མཚོའི་གཏེར་ཀུན། རྒྱལ་ཀུན་མཁྱེན་བརྩེ་ནུས་པའི་རྒྱུ་རུ་གར། ཨོ་རྒྱན་དཔལ་གྱི་འགྲོ་བའི་དཔལ་ཤར་བ། ལྷོ་ཕྱོགས་མཚོ་རྒྱལ་རྡོ་རྗེ་ཕྲེང་བ་ཅན། འདི་ནི་འདུལ་བའི་འཁོར་ལོ་རྡོ་རྗེ། དཔང་དུ་བདག་ཅག་ཀུན་གྱི་བདག་ཉིད་ཀུན། མཉམ་ཉིད་ཉེ་རིང་སྲིད་པ་མི་མངའ། གདུལ་བྱའི་ཁམས་སུ་དེ་ནི་ཐུགས་ཟིན་པས། ཁྱེད་ནི་གངས་ལྗོངས་འགྲོ་བའི་མགོན་པོ་ཉིད། ལྷག་པར་ཁྲི་སྲོང་ལྡེ་བཙན་ཡབ་སྲས་ཀྱིས། འབུལ་བ་ཐུགས་རྗེས་འཛིན་པར་བསྐུལ་བའི། རྒྱུད་མི་ཤེས་བཞིན་བརྩེ་བ་འདི་ནི་གནང་། དུས་འདིར་ཁྱེད་ཀྱི་ཐུགས་རྗེས་སྐྱོང་བ། དབང་བཞིའི་དོན་མེད་ཀུན་སྤྱོད་གདུང་བས་ན། ཉི་ཟླ་སོགས་ལ་འཇིགས་པའི་དངངས་སྐྲག་རླུང་གི་རྟ་ཕོ་རྒྱུ་བ་ཡི། ཆོས་ནི་གངས་ཅན་པ་རྣམས་ཀྱི་ནོར། འོན་ཏེ་སྔོན་བསགས་དཀར་མིན་ལས་ཀྱི་འབྲས། ནག་གི་དུ་བ་ཆུ་རགས་དྲུག་ལ་ལྷུང་། དམྱལ་བའི་ཉམ་ཐག་ངང་ཚུལ་འདི་བས་ན། ལྷག་པར་གོ་ཞིང་བརྩེ་ཆེན་ཐུགས་རྗེ་ནི། ཨེ་མ་དཀར་མིན་ལས་ཀྱི་མཐུ་རྩལ་མེད། དེ་དང་དེ་དུ་ལྷག་བསམ་སྦྱིན་གཏོང་ཡིས། སྟོབས་དང་ལྡན་ཅིང་དགེ་འབྲས་ཐུབ་ཀུན་རྫོགས། མྱུར་དུ་སྨིན་པའི་རྟེན་འབྲེལ་མཐུ་རུ། བླ་མ་མཆོག་གསུམ་བོད་སྐྱོང་དམ་ཅན་དང་། གངས་ཅན་སྐྱེ་དགུའི་བདེ་དང་སྤྱི་དོན་དུ། རྣམ་རྟོག་རྒྱུ་འབྲས་མེད་ལ། མོས་པའི་དོན་རྣམས་མྱུར་དུ་འགྲུབ་པར་ཤོག། ཟ་འོག་རིས་ལས་འཕྱོངས་རྒྱས་མཚན་དཔེའི་ཞིང་། རྩ་གསུམ་ཞལ་གཟིགས་དག་སྣང་ཉིད་ཀྱི་བདག་ལོ་གསུམ་དཔལ་གྱི་བོད་ཁམས་བདེ་ལྡན། ངག་དབང་བློ་བཟང་རྒྱ་མཚོར་མཆོད་པ། བསམ་མི་ཁྱབ། ཆོས་ཀྱི་ཡོན་ཏན་བསམ་མི་ཁྱབ། འཕགས་པའི་དགེ་འདུན་བསམ་མི་ཁྱབ། བསམ་མི་ཁྱབ་ལ་དེ་བཞིན་མེད། རྣམ་པར་སྨིན་པ་བསམ་མི་ཁྱབ། རྣམ་དག་ཞིང་སྤྱོད་པ། འཆི་མེད་རིག་འཛིན་དཀྱིལ་འཁོར་འགྲོ་བའི་མཛོད། ཕྱི་ནང་གསང་བའི་རང་བྱུང་མཆོད་པ་རྣམས། མ་དག་ལྷུན་གྲུབ་ཉེས་པའི་ཚོགས་རྣམས་ཀྱི། ཡེ་ཤེས་འགྲོ་གསུམ་སྦྱང་ཞིང་བྱིན་གྱིས་རློབས། ར་ཡ་ག་ཨུཾ་ཨཱཿཧཱུྃ། མ་བཛྲ་མི་ཏ་ཧཱུྃ་རི་ཌ། ཨུཾ་ཨཱཿཧཱུྃ། མ་བཛྲ་མི་ཏ་ཧཱུྃ་རི་ཌ། ཨུཾ་ཨཱཿཧཱུྃ། མ་བཛྲ་མི་ཏ་ཧཱུྃ་རི་ཌ། མ་པཱ་ལི་ཏ་ཧཱུྃ། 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 མ་ར་ཏ་ཧཱུྃ། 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 ཨོཾ་ཨརྒྷཾ་པཱདྱཾ་དྷཱུ་པཾ་ཨཱ་ལོ་ཀེ་གནྡྷེ་ནཻ་ཝེ་རང་གི་ཐུགས་ཀ་ནས་འོད་ཟེར་འཕྲོས་པས་གནས་གསུམ་གྱི་མཁའ་འགྲོ་སྡེ་ལྔའི་ཚོགས་འོངས་པའི་ པདྨ་ཀ་མ་ལ་ཡི་དྭགས། ཨོཾ་བཛྲ་ཌཱ་ཀི་ནི་སརྦ་རི་ཝཱ་རེ་ཨརྒྷཾ་པཱདྱཾ་དྷཱུ་པཾ་ཨཱ་ལོ་ཀེ་གནྡྷེ་ནཻ་ཝེ། རཱ་མ་ཡ་མ་ག་ཨོཾ་ཨཱཿཧཱུྃ། རྡོ་རྗེ་མཁའ་འགྲོ་མ་འཁོར་དང་བཅས་པའི་ཕྱག་ཧཱུྃ་ལས་སྐྱེས་པའི་རྡོ་རྗེ་དམར་པོའི་གི་སྦུ་གུ་ཅན་གྱིས་འདོད་པའི་ཆོས་ཐམས་ཅད་དྲངས་ཏེ་གསོལ་བར་གྱུར། ཨོཾ་བཛྲ་ཌཱ་ཀི་ནི་སརྦ་རི་ཝཱ་རེ་ཨིནྡྲ་བཱ་ལི་ཏ་ཀ་ཀ་ཀ་ཡི། ཨོཾ་བཛྲ་ཌཱ་ཀི་ནི་སརྦ་རི་ཝཱ་རེ་ཨིནྡྲ་བཱ་ལི་ཏ་ཀ་ཀ་ཀ་ཡི། ཨོཾ་བཛྲ་ཌཱ་ཀི་ནི་སརྦ་རི་ཨིནྡྲ་བཱ་ལི་ཏ་ཀ་ཀ་ཀ་ཡི་ཀ་ཡི། ཨོཾ་བཛྲ་ཌཱ་ཀི་ནི་སརྦ་རི་ཝཱ་རེ་ཨརྒྷཾ་པཱདྱཾ་དྷཱུ་པཾ་ཨཱ་ལོ་ཀེ་གནྡྷེ། ཨོཾ་བཛྲ་ཌཱ་ཀི་ནི་མ་བཛྲ་ཀ་ཡེ་མ་ར་ཏ་ཡེ། གསང་མཆོག་འདི་ཡི་མཚན་མ་ལས་ལྡན་པའི། དོན་གྲུབ་རྒྱན་རྣམས་རི་བོའི་བ་སོ། ཡོངས་རྫོགས་བདེ་བའི་འབྲས་བུ་སྒོ་འབྱེད་པའི། གཉིས་ལྡན་དཔལ་ལྡན་སོགས་བཞི་ཞབས་འདེགས། འདོད་ཆེན་ལེགས་བཤད་བདེ་བའི་ཡུལ་ཉིད་ཀྱི། རྒྱལ་བའི་མཆོད་པ་མ་འགགས་མཛད་པ་ནི། འོད་གསལ་རྡོ་རྗེ་སྙིང་པོའི་སྤྲིན་དྲངས་པའི། བཀའ་སྲུང་ཆོས་ཀྱི་རྒྱལ་པོ་ཞབས་འདེགས། གཏོར་གཞོང་དྲི་མེད་གཙུག་ལག་འཕེལ་གྱུར་ནས། རྡོ་རྗེ་ས་ལ་བླ་མེད་བདེ་བའི། ཞི་ལ་དགྱེས་དང་ས་ཆེན་མགོན་པོ་ཁྱོད། འཆི་མེད་རྡོ་རྗེའི་གདན་ལ་བདག་བཞུགས། ཀ་དག་ཞི་ལ་སྣང་བཞིའི་དབུགས་དབྱུང་ནས། ལྷུན་གྲུབ་འོད་གསལ་གཞོན་ནུའི་བུམ་པ་ཡིས། འགྲོ་བའི་གོད་ས་འགོག་པར་མཛད་མཁས་པའི། ཨ་ཏི་བསྟན་འཛིན་མཆོག་གི་ཞབས་འདེགས། ཕྱི་དང་ནང་དང་གསང་བའི་བར་ཆད་པོ། ཕྱོགས་བཞིར་འབྲེལ་བ་རྡོ་རྗེ་གདུགས་སུ། གྱེན་དུ་རྡོ་རྗེ་དཔུང་གིས་བདག་ཕྱོགས་ནས། བདུད་ཚོགས་ཡུལ་རེ་སྐད་ཅིག་ཞབས་འདེགས་ཤོག། ཞེ་སྡང་རྣམ་དག་རྡོ་རྗེ་རིགས་ཀྱི་ལྷ། ཞི་བའི་ལས་མཛད་འཁོར་དང་ཕྱི་ནང་གི། འདོད་ཡོན་ལྔ་ལྡན་མཆོད་གཏོར་འདི་བཞེས་ལ། ཤར་ཕྱོགས་རྡོ་རྗེ་མཁའ་འགྲོའི་སྲུང་མ། འབྱུང་བ་ཆུ་དང་ཉོན་མོངས་ཞེ་སྡང་ལས། གྱུར་པའི་བགེགས་ཀྱི་བར་ཆད་ཀུན་སེལ། མེ་ལོང་ཡེ་ཤེས་རྡོ་རྗེ་ཚེ་དབང་བསྐུར། མི་འགྱུར་མི་ཤིགས་རབ་ཏུ་བརྟན་པར། རཱ་མ་ཡ་མ་ག་ཨོཾ་ཨཱཿཧཱུྃ། རིན་ཆེན་མཁའ་འགྲོ་མ་འཁོར་དང་བཅས་པའི་ཕྱག་ཧཱུྃ་ལས་སྐྱེས་པའི་རྡོ་རྗེ་དམར་པོའི་གི་སྦུ་གུ་ཅན་གྱིས་འདོད་པའི་ཆོས་ཐམས་ཅད་དྲངས་ཏེ་གསོལ་བར་གྱུར། ཨོཾ་རཏྣ་ཌཱ་ཀི་ནི་སརྦ་རི་ཝཱ་རེ་ཨིནྡྲ་བཱ་ལི་ཏ་ཀ་ཀ་ཀ་ཡི། ཨོཾ་རཏྣ་ཌཱ་ཀི་ནི་སརྦ་རི་ཝཱ་རེ་ཨིནྡྲ་བཱ་ལི་ཏ་ཀ་ཀ་ཀ་ཡི། ཨོཾ་རཏྣ་ཌཱ་ཀི་ནི་སརྦ་རི་ཝཱ་རེ་ཨིནྡྲ་བཱ་ལི་ཏ་ཀ་ཀ་ཀ་ཡི་ཀ་ཡི། ཨོཾ་རཏྣ་ཌཱ་ཀི་ནི་སརྦ་རི་ཝཱ་རེ་ཨརྒྷཾ་པཱདྱཾ་དྷཱུ་པཾ་ཨཱ་ལོ་ ཀུན་གྱི་དགེ་འདུན། ཨོཾ་རཏྣ་ཌཱ་ཀི་ནི་མ་བཛྲ་ག་ཡེ་མ་ར་ཎི་ཨཱ་ཡེ། འདི་མི་ཤེས་ཅི་ན་ས་བོན་ལོ། རྡོ་རྗེ་ནི་ཡང་སྐུ་གསུང་ནི་བ་ཡི། ལུང་བསྟན་ཇི་བཞིན་ཐུགས་སུ་ནུས་པའི་དབང་། རིག་འཛིན་སྦས་པའི་རྒྱལ་མཚན་ཞབས་བརྟན་ཤོག། གང་སྐུའི་བཀོད་པ་སྒྱུ་འཕྲུལ་ཞིང་ལས་གཞན། བསྟན་དང་འགྲོ་ལ་མཛད་ཅིང་རྗེས་སུ་གནང་། ཟབ་གསལ་བཀའ་གཏེར་སྙིང་པོའི་འོད་ཟེར་དང་། རྡོ་རྗེ་ཏིང་འཛིན་མི་གཡོ་ཞབས་བརྟན་ཤོག། རྣམ་འདྲེན་སྒྱུ་མ་ལྷུན་གྲུབ་རྟེན་འབྲེལ་གྱིས། རྒྱུ་འབྲས་མི་བསླུ་སྟོང་ཉིད་སྙིང་རྗེ། འགྲོ་ཀུན་སྲིད་ཞིའི་མཚོ་ལས་སྒྲོལ་མཛད་པའི། མཐའ་ལས་འདས་པའི་མཆོག་གི་ཞབས་བརྟན་ཤོག། ཆེན་པོ་གསུམ་གྱི་སྤྲོས་བྲལ་རང་བཞིན་པ། སྣ་ཚོགས་སྒྲོ་བཏགས་མང་པོའི་སྒྲོ་བཏགས་གཞོམ་པ་མ་ནུས་འཁྲུལ་མེད་རྒྱལ་བའི་ཐུགས། གཞི་འབྲས་མདོ་སྡེ་རྒྱས་ཤིང་ཞབས་བརྟན་ཤོག། སྣང་བཞི་སྤྲོས་དང་ཟུང་འཇུག་ལམ་གྱིས་མཛེས། འཇའ་ལུས་རྡོ་རྗེ་གར་གྱི་པདྨ། གཞལ་མེད་ཁང་གི་གཞི་འདི་རྒྱས་བརྒྱན་པ། བདག་སོགས་མིག་གི་འདུས་ཏེ་རྟག་ཏུ་ཡོད། ངག་གི་ནང་དུ་རིན་ཆེན་རིགས་ཀྱི་ལྷ། རྒྱལ་བའི་ལྷ་མཛེས་སྐུ་དང་ཕྱི་ནང་གི། འདུས་ངག་འདི་མཆོད་དོ་བདེ་གཤེགས་ལ། ལྷོ་ཕྱོགས་རིན་ཆེན་མཁའ་འགྲོས་གསོལ་བ། འབྱུང་བ་ས་དང་སྙིང་པོ་ངག་གི་ལྷས། རྒྱུ་བའི་བགེགས་ཀྱི་བར་ཆད་ཀུན་སེལ། མཉམ་ཉིད་ཡེ་ཤེས་རིན་ཆེན་ཚེ་དབང་སྒྱུར། མི་འགྱུར་མི་ཤིགས་རབ་ཏུ་བརྟན་པ། རཱ་མ་ཡ་ག་ཨོཾ་ཨཱཿཧཱུྃ། པདྨ་མཁའ་འགྲོ་མ། འཁོར་དང་བཅས་པའི་ཕྱག་ཧཱུྃ་ལས་སྐྱེས་པའི་རྡོ་རྗེ་སེམས་དམར་པོའི་གི་སྦུ་གུ་ཅན་གྱིས་འདོད་པའི་ཆོས་ཐམས་ཅད་དྲངས་ཏེ་གསོལ་བར་གྱུར། ཨོཾ་པདྨ་དྷཱ་ཀི་ནི་སརྦ་པ་རི་ཝཱ་ར་ཨིནྡྲ་མཱ་ལི་ཏ་ཀ་ཀ་ཨང་ག་ཡེ། ཨོཾ་པདྨ་དྷཱ་ཀི་ནི་སརྦ་པ་རི་ཝཱ་ར་ཨིནྡྲ་མཱ་ལི་ཏ་ཀ་ཀ་ཨང་ག་ཡེ་ཀ། ཨོཾ་པདྨ་དྷཱ་ཀི་ནི་སརྦ་པ་རི་ཝཱ་ར་ཨིནྡྲ་མཱ་ལི་ཏ་ཀ་ཀ་ཨང་ག་ཡེ་ཀ་ཡེ། ཨོཾ་པདྨ་དྷཱ་ཀི་ནི་སརྦ་པ་རི་ཝཱ་ར་ཨ་ར་ཀ་བྷནྡྷེ་བྷེ་བྷེ་བྷེ་ཨ་ལོ་ཀེ་གནྡྷེ་ནི་ཝཱ་ནི་ཀ་ཨ་ཏི་ཙ་ཨོཾ་པདྨ་དྷཱ་ཀི་ནི་མ་བཛྲ་ག་ཡེ་མ་ར་ག་ཡེ། ཆོས་རྒྱལ་པོའི་རྒྱལ་པོའི་འགོ་བཙུགས་ནས། ཆེས་མཐའ་ལས་རྣམ་གྲོལ་ཡིད་བཞིན་ནོར། ཆེས་རྣལ་འབྱོར་བསྟན་པའི་བསྟན་སྐྱོང་མཛད། ཆེས་རྒྱལ་རྣམས་མཛད་ཀྱི་ཞབས་བརྟན་ཤོག། ཀྱེ་མ་ཐུབ་མང་ཚོགས་གཉིས་མངོན་བྱས་པའི། རབ་འབྱམས་རྒྱལ་བ་ཀུན་དང་རོ་གཅིག་ཀྱང་། རྟག་ཏུ་གདུལ་བྱ་འདྲེན་པའི་མགོན་ཉིད་དུ། བསམ་བཞིན་རྒྱལ་བ་གཅིག་གི་ཞབས་བརྟན་ཤོག། མདོ་སྡེ་ལྟ་བུ་མཛད་པ་12ཀྱི། ཚུལ་དེ་ཞི་བདེ་གཟིགས་ལ་ངོ་མཚར་ཉིད། རྟག་ཏུ་གདུལ་བྱ་སྐྱོབ་ལ་མི་དགྱེས་པའི། རྒྱལ་སྲས་མགོན་པོ་མཆོག་གི་ཞབས་བརྟན་ཤོག། ལྷ་མཛེས་ངུར་སྨྲིག་བསྣམས་པ་ཤཱཀྱའི་རྒྱལ། སྔ་འགྱུར་བསྟན་པ་སྤེལ་མཛད་པདྨ་འབྱུང་། རིགས་དང་ཀུན་ཏུ་བཟང་དང་གཉིས་མེད་མགོན། སྐྱོན་མེད་བགེགས་ཀྱི་གདན་ལ་རྟག་བཞུགས། ཕུན་ཚོགས་ཚོགས་གཉིས་མ་ལུས་བདག་གིར་བྱས། སྲིད་ཞིའི་ཞི་བདེ་འཛམ་གླིང་རྣམ་མཁྱེན་ས། ཐབས་མཁས་གུ་རུའི་དབང་པོ་མཆོག་ཉིད་ཀྱིས། མ་ལུས་ལྷོད་མེད་དྲིན་ཅན་ཞབས་བརྟན་ཤོག། ཀུན་མཁྱེན་ཡོངས་སུ་ཤེས་བྱའི་ཕ་རོལ་ཕྱིན། འགྲོ་ལ་རྗེས་ཆགས་འཛིན་པའི་སྒོ་ཕྱེ། བདག་སོགས་གདུལ་བྱའི་བསོད་ནམས་ཆོས་དུང་གིས། མི་འཇིགས་སྟོང་ཉིད་ཁྲི་ལ་རྟག་བརྟན་ཤོག། འདོད་ཆགས་རྣམ་དག་པདྨ་རིགས་ཀྱི་ལྷ། དབང་གི་ལྷ་མཛེས་སྐུ་དང་ཕྱི་ནང་གི། ལུས་ངག་འདི་མཆོད་དོ་བདེ་གཤེགས་ལ། ནུབ་ཕྱོགས་པདྨ་མཁའ་འགྲོས་གསོལ་བ། འབྱུང་བ་མེ་དང་སྙིང་པོ་འདོད་ཆགས་ནི། རྒྱུ་བའི་བགེགས་ཀྱི་བར་ཆད་ཀུན་སེལ། གསུང་ཐུགས་ཡེ་ཤེས་པདྨ་ཚེ་དབང་སྐུར། མི་འགྱུར་མི་ཤིགས་རབ་ཏུ་བརྟན་པ། རཱ་མ་ཡ་མ་ག་ཨོཾ་ཨཱཿཧཱུྃ། ལས་ཀྱི་མཁའ་འགྲོ་མ། འཁོར་དང་བཅས་པའི་ཕྱག་ཧཱུྃ་ལས་སྐྱེས་པའི་རྡོ་རྗེ་སེམས་དམར་པོའི་གི་སྦུ་གུ་ཅན་གྱིས་འདོད་པའི་ཆོས་ཐམས་ཅད་དྲངས་ཏེ་གསོལ་བར་གྱུར། ཨོཾ་ཀརྨ་དྷཱ་ཀི་ནི་སརྦ་པ་རི་ཝཱ་ར་ཨིནྡྲ་མཱ་ལི་ཏ་ཀ་ཀ་ཨང་ག་ཡེ། ཨོཾ་ཀརྨ་ཌཱ་ཀི་ནི་སརྦ་པ་རི་ཝཱ་རེ་ཨིནྡྲ་མ་ལིནྡྷ་ག་ག་ཨང་ག་ཡེ་ག། ཨོཾ་ཀརྨ་ཌཱ་ཀི་ནི་སརྦ་པ་རི་ཝཱ་རེ་ཨིནྡྲ་མ་ལིནྡྷ་ག་ག་ཨང་ག་ཡེ་ག་ཡེ། ཨོཾ་ཀརྨ་ཌཱ་ཀི་ནི་སརྦ་པ་རི་ཝཱ་རེ་ཨ་ར་ག་མ་ཎི་བྷི་དྷུ་བྷི་ཨ་ལོ་ཀེ་གནྡྷེ། ཨོཾ་ཀརྨ་ཌཱ་ཀི་ནི་མ་ཧཱ་བཛྲ་ཀ་ཡེ་མ་ར་ཀ་ཡེ། རྔ་མགོ་ཟླ་བའི་མི་བོ་རྡོ་རྗེ་ཅན། མི་བསྐྱོད་ས་ནི་དྲིལ་བུ་ཟླུམ་པོ། བདེ་ཆེན་མིག་གི་བདུད་རྩི་ལམ་མེ་བ། སྒྱུ་མའི་གེགས་ཀྱི་བར་དུ་ཞབས་ནས་ཞུགས། ཨ་སུ་ལེགས་བཤད་ཆོས་དབྱངས་རྒྱ་མཚོའི་སྒྲ། འགྲོ་བའི་མིག་དཀར་དབང་པོ་དང་འཚམ་པ། རང་རང་སྐད་དུ་བཏབ་པ་ལམ་ངེས་པ། སྒྱུ་མའི་གེགས་ཀྱི་བར་དུ་ཞབས་ནས་ཞུགས། གང་དུ་མཐའ་བཞིའི་རང་མདངས་གཉུག་མའི་བ། སྟོང་ཉིད་སྙིང་རྗེ་ཟུང་འཇུག་ལམ་གྱི་མཐར། རྡོ་རྗེ་ཏིང་འཛིན་མི་གཡོ་ལྷང་ངེ་བ། སྒྱུ་མའི་གེགས་ཀྱི་བར་དུ་ཞབས་ནས་ཞུགས། དུག་གསུམ་སྐུ་ཡི་མི་བཟད་དཀྱིལ་འཁོར་གྱི། མཛད་འཕྲིན་ཆོས་དབྱིངས་རྒྱ་ལ་ཐུགས་ཀྱི། འགྲོ་ལ་ཕན་བདེ་བདེ་བའི་རྩ་ལག་གྱུར། ཞིང་འདིར་མི་གཡོ་བརྟན་པར་གསོལ་བ་ནི། ས་གསུམ་ཞིང་དང་དེ་ཡི་རྡུལ་ཕྲན་གྱི། ཕྱོགས་བཅུའི་གནས་དང་ས་གསུམ་དབང་གྱུར་པའི། སྒྲ་སྐད་ཆོས་གསུང་ཕྱི་ནང་དེ་ཀུན་གྱི། ཉེར་འཚོའི་བཙུན་མོའི་ཕུན་ཚོགས་ཀུན་ཏུ་སྤྱོད། དགྲ་འདུལ་རྣམ་དག་ལས་ཀྱི་རིགས་ཀྱི་ལྷ། སྔོན་ཆད་ལས་ཚེ་འཁོར་དང་རྗེས་གནང་གི། དེ་བས་ང་དེ་མཆོད་དོ་བདེ་གཤེགས་ལ། བྱང་ཆུབ་ལས་ཀྱི་མཁའ་འགྲོས་གསོལ་བ་ནི། འབྱུང་བ་རླུང་དང་ཉོན་མོངས་ཕྲག་དོག་ནི། འབྱུང་བའི་གེགས་ཀྱི་བར་ཆད་ཀུན་སེལ་ལ། བྱང་གྲུབ་ཡེ་ཤེས་ཕྲིན་ལས་སྩོལ་བར་འགྱུར། མི་འགྱུར་མི་ཤིགས་རབ་ཏུ་བརྟན་པ། རཱ་མ་ཡ་མ་ག་ཨོཾ་ཨཱཿཧཱུྃ། སངས་རྒྱས་མཁའ་འགྲོ་མ། འཁོར་དང་བཅས་པའི་ལྗགས་ཧཱུྃ་ལས་གྱེས་པའི་རྡོ་རྗེ་ཚིག་དམར་པོ་འོད་ཀྱི་སྦུ་གུ་ཅན་གྱིས་འདོད་པའི་བཅུད་ཐམས་ཅད་དྲངས་ཏེ་གསོལ་བར་གྱུར། ཨོཾ་བུདྡྷ་ཌཱ་ཀི་ནི་སརྦ་པ་རི་ཝཱ་རེ་ཨིནྡྲ་མ་ལིནྡྷ་ག་ག་ཨང་ག་ཡེ་ག། ཨོཾ་བུདྡྷ་ཌཱ་ཀི་ནི་སརྦ་པ་རི་ཝཱ་རེ་ཨིནྡྲ་མ་ལིནྡྷ་ག་ག་ཨང་ག་ཡེ་ག། ཨོཾ་བུདྡྷ་ཌཱ་ཀི་ནི་སརྦ་པ་རི་ཝཱ་རེ་ཨིནྡྲ་མ་ལིནྡྷ་ག་ག་ཨང་ག་ཡེ་ག་ཡེ། ཨོཾ་བུདྡྷ་ཌཱ་ཀི་ནི་སརྦ་པ་རི་ཝཱ་རེ་ཨ་ར་ག་མ་ཎི་བྷི་བྷི་དྷུ་ཨ་ལོ་ཀེ་གནྡྷེ། ཨོཾ་བུདྡྷ་ཌཱ་ཀི་ནི་མ་ཧཱ་བཛྲ་ཀ་ཡེ་མ་ར་ཀ་ཡེ། སྐྱེ་མེད་ཐུགས་ནི་ཆོས་ངང་གནས་ཤིང་། ལྷུན་གྲུབ་འགག་པའི་གྲུབ་པ་འགག་གི། གཉིས་བཅས་འཁྲུལ་པའི་འགག་སོགས་ཐུགས་མཚོན་ཅིང་། གཉིས་ཡོད་ཀྱི་རིགས་མི་འབྱུང་ངོ་བོ། ཡིན་དང་ཡིན་དང་འཁོར་འདས་འཁྲུལ་པ་ཀུན། རྫོགས་པ་ཆེན་པོའི་གཞི་ལ་བྱང་ཆུབ་ནི། མ་ལུས་སྣང་བ་རང་གྲོལ་རྡོ་རྗེ་འཆང་། དངོས་རྒྱུ་བཞི་ཡི་གྲུབ་ཐོབ་ཞབས་ནས་ཞུགས། རྫས་མཆོག་རིན་ཆེན་བརྒྱད་དང་རྒྱལ་མཚན་བདུན། བདག་གི་བླ་མའི་མཆོད་སྤྲིན་དཔལ་མཆོག་གིས། བསིལ་བའི་ནམ་མཁའ་འགེངས་པའི་ག་པུ་དང་། ཇི་སྙེད་རོ་ཡི་སྣོད་ཡི་འབྱུང་ཡུལ་ནི། ཡིད་འོང་སྲིད་ཞིའི་རྒྱན་རྣམས་སྤྲིན་བྲལ་བའི། དངོས་གྲུབ་འདི་ནི་བཀྲ་ཤིས་ལྷ་རྫས་ཀྱི། ངོ་མཚར་མི་གཡོ་རྡོ་རྗེ་ཅན་གྱི་མཆོག། མཆོག་ཐུན་སྐྱབས་མགོན་བསྟན་པའི་གདན་བཞུགས་སུ། དངོས་བཤམས་ངག་ལས་གྲུབ་པའི་སྐུ་མདོག་ཅན། གཏན་བདེ་མཆོག་བརྙེས་ཆོས་འཁོར་བསྐོར་བའི། རྣམ་པ་20་ཐུགས་ཀྱི་རྡོ་རྗེ་ཡིས། བདག་ལ་ས་གསུམ་དབང་མཆོག་སྩོལ་ཅིག། གཏི་མུག་རྣམ་དག་སངས་རྒྱས་རིགས་ཀྱི་ལྷ། ལྷུན་གྲུབ་གནས་མཛད་འཁོར་དང་རྗེས་གནང་གི། དེ་བས་ང་དེ་མཆོད་དོ་བདེ་གཤེགས་ལ། ཡུལ་ལྗོངས་བུདྡྷ་མཁའ་འགྲོས་གསོལ་བ་ནི། འབྱུང་བ་འགག་དང་ཉོན་མོངས་གཏི་མུག་སྟེ། རྒྱུ་བའི་གེགས་ཀྱི་བར་ཆད་ཀུན་སེལ། ཆོས་དབྱིངས་ཡེ་ཤེས་ལྷུན་གྲུབ་མཛད་དབང་བསྐུར། མི་འགྱུར་མི་ཤིགས་རབ་ཏུ་བརྟན། ནང་དུ་བདེ་ཆེན་གཤོག་པའི་རྡོ་རྗེའི་སྐུ། མཚན་དཔེའི་ལང་ཚོ་རབ་རྒྱས་དཀྱིལ་འཁོར་གྱི། འཁོར་དང་རྗེས་སུ་གང་འདུལ་སྤྲུལ་པའི་སྐུ། རྒྱལ་བའི་སྐུ་ཡི་རྡོ་རྗེ་ཞབས་ནས། སྒྲ་རྟོག་འགག་པ་མེད་པ་རྡོ་རྗེའི་གསུང་། ཡན་ལག་60་རྩ་གསུམ་ཆོས་དབྱིངས། འགྲོ་བློའི་བསམ་པ་བཞིན་དུ་ལོངས་སྤྱོད་རྫོགས། འགག་མེད་གསུང་གི་རྡོ་རྗེ་ཞབས་ནས། རིག་སྟོང་སྐྱེ་འགག་གནས་རིགས་རྡོ་རྗེའི་ཐུགས། ཟབ་གསལ་ཡེ་ཤེས་ཆོས་ཀུན་འབྱུང་བའི་ རྒྱལ་དང་རྒྱལ་བའི་སྙིང་པོ་ཆོས་ཀྱི་སྐུ། འཁྲུལ་མེད་རྡོ་རྗེ་གདུང་ཡུམ་ཞབས་བརྟན། ཀུན་མཁྱེན་ག་ལ་འཕྲིན་ལས་སྙེ་མོ་ཆེ། ལྗང་མདོག་གཡོ་འདྲེན་དཔལ་ལྡན་སྣང་བ་ཅན། སྙིང་འཕྲིན་ཕལ་ཆེར་རྒྱལ་བའི་མཉེས་སུ་བྱེད། བསྐལ་པ་རྒྱ་མཚོར་རབ་ཏུ། མཁྱེན་བརྩེ་བདག་ཉིད་རྗེ་བཙུན་སྤྱན་རས་གཟིགས། དཔལ་ལྡན་མཁྱེན་བརྩེ་ཟབ་མོའི་ཟློས་གར་གྱིས། རྣམ་རོལ་མཆོག་གི་སྤྲུལ་སྐུ་ཡིད་བཞིན། བློ་བཟང་བསྟན་པའི་དཔལ་དུ་ཞབས་བརྟན་ཞུ། ཨོཾ་སྭ་བྷཱ་ཝ་ཤུདྡྷ་སརྦ་དྷརྨ། སྭ་བྷཱ་ཝ་ཤུདྡྷ་ཨོཾ། འཛིན་མེད་རང་བཞིན་སྟོང་པའི་ངང་ཉིད་ནས། སེང་ཁྲི་རྡོ་རྗེ་འཛིན་པའི་གདན་སྟེང་དུ། ཧྲཱིཿ་ལས་རྡོ་རྗེ་སློབ་དཔོན་ཚེ་དཔག་མེད། མགོན་པོ་ཞལ་གཅིག་ཕྱག་གཉིས་ཚེ་བུམ་བསྣམས། མགུལ་བར་ཡུམ་དང་གཉིས་སུ་མེད་པར་གྱུར། ཨོཾ་བཛྲ་གུ་རུ་པདྨ་ཨཱ་ཡུ་ཛྙཱ་ན་སརྦ་སིདྡྷི་ཧཱུྃ། བཛྲ་ཨཱ་ཡུ་གེ་སྭཱ་ཧཱ། མི་བསྐྱོད་དབྱིངས་ཕོ་བྲང་ནས། ཡེ་ཤེས་སྣང་བ་སྣང་མེད་པ། ཀུན་ཏུ་བཟང་པོའི་མདུན་ལམ་དུ། གཞལ་མེད་ཚེ་ཡི་དངོས་གྲུབ་སྩོལ། ཨོཾ་བཛྲ་གུ་རུ་པདྨ་ཨཱ་ཡུ་ཛྙཱ་ན་སརྦ་སིདྡྷི་ཧཱུྃ། བཛྲ་ཨཱ་ཡུ་གེ་སྭཱ་ཧཱ། མེ་འབར་བ་གི་ཞིང་ཁམས་ནས། ཡེ་ཤེས་ཡིད་བཞིན་འབྱུང་གནས་ཅན། སྣང་བ་མཐའ་ཡས་མདུན་ལམ་དུ། གཞལ་མེད་ཚེ་ཡི་དངོས་གྲུབ་སྩོལ། ཨོཾ་བཛྲ་གུ་རུ་པདྨ་ཨཱ་ཡུ་ཛྙཱ་ན་སརྦ་སིདྡྷི་ཧཱུྃ། བཛྲ་ཨཱ་ཡུ་གེ་སྭཱ་ཧཱ། བདེ་བ་ཅན་གྱི་ཞིང་ཁམས་ནས། གཞལ་མེད་དབང་པོ་མནལ་ལམ་དུ། ཚེ་དཔག་མེད་ཀྱི་མདུན་ལམ་དུ། གཞལ་མེད་ཚེ་ཡི་དངོས་གྲུབ་སྩོལ། ཨོཾ་བཛྲ་གུ་རུ་པདྨ་ཨཱ་ཡུ་ཛྙཱ་ན་སརྦ་སིདྡྷི་ཧཱུྃ། བཛྲ་ཨཱ་ཡུ་གེ་སྭཱ་ཧཱ། འཛམ་བུ་གླིང་གི་གནས་ཀུན་ནས། དཔལ་ལྡན་སངས་རྒྱས་པདྨ་རྒྱལ། པདྨ་འབྱུང་གནས་མདུན་ལམ་དུ། གཞལ་མེད་ཚེ་ཡི་དངོས་གྲུབ་སྩོལ། ཨོཾ་བཛྲ་གུ་རུ་པདྨ་ཨཱ་ཡུ་ཛྙཱ་ན་སརྦ་སིདྡྷི་ཧཱུྃ། བཛྲ་ཨཱ་ཡུ་གེ་སྭཱ་ཧཱ། རིག་འཛིན་ཚེ་ཡི་ཞིང་ཁམས་ནས། གསུང་རིག་གཙང་མ་དམ་པ་འདི། པདྨ་སམ་བྷའི་མདུན་ལམ་དུ། གཞལ་མེད་ཚེ་ཡི་དངོས་གྲུབ་སྩོལ། ཨོཾ་བཛྲ་གུ་རུ་པདྨ་ཨཱ་ཡུ་ཛྙཱ་ན་སརྦ་ སིདྡྷི་ཧཱུྃ། བཛྲ་ཨཱ་ཡུ་གེ་སྭཱ་ཧཱ། རིག་འཛིན་ཚེ་ཡི་ཞིང་ཁམས་ནས། རྒྱལ་བ་སྒྱུ་འཕྲུལ་ཆེན་པོ་འཆང་། ཅི་ནུས་སྩོལ་བའི་མདུན་ལམ་དུ། གཞལ་མེད་ཚེ་ཡི་དངོས་གྲུབ་སྩོལ། ཨོཾ་བཛྲ་གུ་རུ་པདྨ་ཨཱ་ཡུ་ཛྙཱ་ན་སརྦ་སིདྡྷི་ཧཱུྃ། བཛྲ་ཨཱ་ཡུ་གེ་སྭཱ་ཧཱ། རིག་འཛིན་ཚེ་ཡི་ཞིང་ཁམས་ནས། འཁོར་ལོས་སྒྱུར་བ་སྟོབས་པོ་ཆེ། པདྨ་རྒྱལ་ རྒྱན་རྣམས་གསལ་བར་བྱེད་ཅིང་ནི་འགྲོ་མཛའ་ཡི་གེ་གཟུགས། རིན་ཆེན་རྩེ་ཡི་སྤྱན་སྔ་ནས། ཉི་མ་འབྱུང་གི་རྒྱན་རྣམས་མཛེས། ཉི་མ་འོད་ཟེར་མདུན་ན་མ། འཆི་མེད་ཚེ་ཡི་དངོས་གྲུབ་སྩོལ། བཛྲ་གུ་རུ་པདྨ་ཡི། རྒྱན་རྣམས་གསལ་བར་བྱེད་ཅིང་ནི་འགྲོ་མཛའ་ཡི་གེ་གཟུགས། རིན་ཆེན་རྩེ་ཡི་སྤྱན་སྔ་ནས། ནོར་བུ་ཆེན་པོ་རྡོ་རྗེ་ནི། ཤཱཀྱ་སེང་གེའི་མདུན་ལ་མ། འཆི་མེད་ཚེ་ཡི་དངོས་གྲུབ་སྩོལ། བཛྲ་གུ་རུ་པདྨ་ཡི། རྒྱན་རྣམས་གསལ་བར་བྱེད་ཅིང་ནི་འགྲོ་མཛའ་ཡི་གེ་གཟུགས། རིན་ཆེན་རྩེ་ཡི་སྤྱན་སྔ་ནས། ནོར་བུ་སེང་གེའི་སྒྲ་དང་ནི། སེང་གེའི་སྒྲ་སྒྲོགས་མདུན་ན་མ། འཆི་མེད་ཚེ་ཡི་དངོས་གྲུབ་སྩོལ། བཛྲ་གུ་རུ་པདྨ་ཡི། རྒྱན་རྣམས་གསལ་བར་བྱེད་ཅིང་ནི་འགྲོ་མཛའ་ཡི་གེ་གཟུགས། རིན་ཆེན་རྩེ་ཡི་སྤྱན་སྔ་ནས། རྡོ་རྗེ་འཇིགས་བྱེད་འཇིགས་པ་ཆེ། རྡོ་རྗེ་གྲོ་ལོད་མདུན་ལ་མ། འཆི་མེད་ཚེ་ཡི་དངོས་གྲུབ་སྩོལ། བཛྲ་གུ་རུ་པདྨ་ཡི། རྒྱན་རྣམས་གསལ་བར་བྱེད་ཅིང་ནི་འགྲོ་མཛའ་ཡི་གེ་གཟུགས། རིན་ཆེན་རྩེ་ཡི་སྤྱན་སྔ་ནས། ཆོས་དབྱིངས་སྣང་བ་ཟད་མི་ཤེས། མཁའ་འགྲོ་ཚོགས་ཀྱི་མདུན་ལ་མ། འཆི་མེད་ཚེ་ཡི་དངོས་གྲུབ་སྩོལ། བཛྲ་གུ་རུ་པདྨ་ཡི། རྒྱན་རྣམས་གསལ་བར་བྱེད་ཅིང་ནི་འགྲོ་མཛའ་ཡི་གེ་གཟུགས། རིན་ཆེན་རྩེ་ཡི་སྤྱན་སྔ་ནས། གསུང་གི་སྔགས་དང་ཅོད་པན་གྱིས། སིནྡྷུ་ཤེལ་རྩེ་མདུན་ན་མ། འཆི་མེད་ཚེ་ཡི་དངོས་གྲུབ་སྩོལ། བཛྲ་གུ་རུ་པདྨ་ཡི། རྒྱན་རྣམས་གསལ་བར་བྱེད་ཅིང་ནི་འགྲོ་མཛའ་ཡི་གེ་གཟུགས། རིན་ཆེན་རྩེ་ཡི་སྤྱན་སྔ་ནས། དཀྱིལ་འཁོར་ཆེན་པོ་ཡ་མ་ཡི། རྩེ་ཡི་སྣ་ཚོགས་མདུན་ན་མ། འཆི་མེད་ཚེ་ཡི། དངོས་བཤམས་གཟུངས་རིང་མེ་ཏོག་གི་དྲི་མེད། མཆོད་ཚོགས་འདི་དུ་ཐམས་ཅད་བཤམས། དགེ་ལ་ཡིད་བསྐུལ་ཞིང་གསོལ་བ་ནི། དུས་གསུམ་རྒྱལ་བ་བྱང་ཆུབ་ཆེན་པོ། ཞལ་ཟས་ཚོགས་མཆོད་རྣམས། སོ་ལ་རོལ། སིདྡྷི་བྷ་ཨ་ལ་ལ་ཧོ། ན་ན་རྡོ་རྗེ་སློབ་དཔོན་དང་། ལྕམ་དྲལ་རྣམས་ཀྱི་མ་མམ་ས་སོ། རྡོ་རྗེ་སེམས་དཔའི་སྐུ་ཚེ་དང་ལང་ཚོ་ལ་མངའ་བརྙེས་པར་གྱུར་ཅིག་རྫ་མཁན་དཔའ་བོ་གསོལ་བའི་འགྲོ་བ་མང་པོ་ དབང་དུ་འདུས་པར་གྱུར་ཅིག་ཞལ་ཟས་ཀྱི་བྱེ་བྲག་མང་པོ་གསོལ་བའི་སྒྲུབ་པ་པོ་མཐུ་དང་རྫུ་འཕྲུལ་དང་དངོས་གྲུབ་ལ་མངའ་བརྙེས་པར་གྱུར་ཅིག་དེའི་དགེ་བའི་རྩ་བས་སྒྲིབ་པ་རྣམ་པ་གཉིས་བྱང་། ཚོགས་རྣམ་པ་གཉིས་རྫོགས་ཏེ་བླ་ན་ མེད་བྱང་ཆུབ་ཀྱི་འབྲས་བུ་ཐོབ་པར་གྱུར་ཅིག་སྟོང་ཉིད་སྙིང་རྗེ་ཟུང་དུ་འཇུག་པའི་ལམ། ཆེས་ཆེར་གསལ་མཛད་གངས་ཅན་བསྟན་འགྲོའི་མགོན། ཕྱག་ན་པདྨོ་བསྟན་འཛིན་རྒྱ་མཚོ་ལ། གསོལ་བ་འདེབས་སོ་བཞེད་དོན་ལྷུན་གྲུབ་ཤོག་སྟོང་ཉིད་སྙིང་རྗེ་ཟུང་དུ་འཇུག་པའི་ལམ། ཆེས་ཆེར་གསལ་མཛད་གངས་ཅན་བསྟན་འགྲོའི་མགོན། ཕྱག་ན་པདྨོ་བསྟན་འཛིན་རྒྱ་མཚོ་ལ། གསོལ་བ་འདེབས་སོ་བཞེད་དོན་ལྷུན་གྲུབ་ ཤོག་ ཞེས་པ་ནི་བསྟན་དང་འགྲོ་བའི་མགོན་དུ་སྐུ་ཚེ་ཞབས་པད་བསྐལ་བརྒྱའི་བར་དུ་བརྟན་པར་བཞུགས་པར་གསོལ་བ་འདེབས་པའི་ལན་དུ་ཞིག་ག་ལུས་པར་བགྱིའོ། ཐུགས་རྗེས་འགྲོ་བའི་དོན་དུ་བཞེངས་སུ་གསོལ། གཞན་ནས་མ་གྱུར་སེམས་ཅན་ཐམས་ཅད་ལ། ཐུགས་བརྩེ་བ་ཆེན་པོའི་སྒོ་ནས་བྱིན་གྱིས་བརླབ་ཏུ་གསོལ། ས་ཆེན་པོའི་ལྗོངས་ཤིང་མེ་ཏོག་བཀྲ་ཤིས་ལེགས་བྱས་ཉིད་རྒྱལ་བ་འདི། སངས་རྒྱས་ཞིང་དུ་ངེས་འབུལ་བ་ཡིས། འགྲོ་ཀུན་སྣང་ཞིང་ལ་སྤྱོད་པར་ཤོག། མདུན་གྱི་ནམ་མཁར་མཛད་འཕྲིན་དཔལ་ལྡན་རྗེ་བཙུན་བླ་མ་དགྱེས་པའི་འཛུམ་དཀར་ཅན་བདག་བློ་དད་པའི་བསོད་ནམས་ཞིང་མཆོག་ཏུ་བརྟན་པར་གྱུར་ཅིག། ཉེ་རྒྱལ་བཞུགས་སུ་གསོལ། དུས་གསུམ་རྒྱལ་བའི་རྗེས་སུ་བླ་མ་རྗེ། མཛོད་སྤུ་མི་ཟད་རྒྱན་གྱི་འཁོར་ལོ་མཛོད། འཁོར་བ་མ་སྟོངས་བར་དུ་བདག་ཞུགས་ནས། མཐོང་ཐོས་དྲན་པས་དེ་སླད་དུ་གསོལ། དུས་གསུམ་རྒྱལ་བའི་རྗེས་སུ་བླ་མ་རྗེ། གཙུག་གཡུ་མི་ཟད་རྒྱན་གྱི་འཁོར་ལོ་མཛོད། རྩ་འདབ་རྒྱ་ཆེན་ཆོས་ཀྱི་བདུད་རྩི་ཡིས། རིས་མེད་འགྲོ་ལ་ཕན་བདེའི་དགའ་སྟོན་སྩོལ། དུས་གསུམ་རྒྱལ་བའི་རྗེས་སུ་བླ་མ་རྗེ། ཐུགས་གསང་མི་ཟད་རྒྱན་གྱི་འཁོར་ལོ་མཛོད། ཅི་འགྲུབ་རིམ་གཉིས་ཟབ་མོའི་རྣལ་འབྱོར་ལས། ནམ་ཡང་གཡོ་མེད་བརྟན་པར་བཞུགས་སུ་གསོལ། རིགས་འདྲ་ཆེ་བའི་སྲས་པོ་མ་ཆེན་ཡིན། པདྨ་ཚེ་ཡི་ལང་ཚོ་བཞུགས་པའི་ཉ། ཉི་མའི་འོད་ཟེར་ཀུན་ཏུ་འབར་བའི་མགྲིན། གུས་པས་འབུལ་གྱི་ཡེ་ཤེས་ངང་ཚུལ་བཞུགས། ཀཱ་ཡ་སིདྡྷི་ཧཱུྃ། བྷ་ག་སིདྡྷི་ཨཱཿ། ཙིཏྟ་སིདྡྷི་ཧཱུྃ། ཡིད་བཞིན་ནོར་བུ་རིན་ཆེན་ལ། ལོངས་སྤྱོད་ངང་གིས་འབུལ་བ་བཞིན། ལྷུན་གྲུབ་མཛད་པ་རིག་འཛིན་ལ། རྩེ་གཅིག་དངོས་གྲུབ་འདི་འབུལ་བས། རྩོལ་བ་མེད་པའི་དངོས་གྲུབ་སྩོལ། མ་སྦས་ནོར་བུ་རིན་ཆེན་གྱིས། ཕས་ཀྱི་དགྲ་བོ་འཇོམས་པ་བཞིན། ལྷུན་གྲུབ་མཛད་པ་རིག་འཛིན་ལ། དེ་ཡི་རིགས་པོ་འདི་འབུལ། དངོས་གྲུབ་ཡེ་ཤེས་ལྔ་ཡི་ངོ་བོ་ཉིད། ཀུན་གསལ་ལ་སྣང་མཐའ་ཉིད། མེ་ཡི་རྩེ་ནི་རྣོ་ལ་འདྲིལ། ཐུགས་ཀར་ཡེ་ཤེས་སེམས་དཔའ་ཡི། ཐུགས་ཀྱི་ཀློང་དུ་རྒྱལ་བ་འབྱུང་། དམིགས་མེད་རྟོག་མེད་དངོས་འཆར་ལ། ཚུར་ཡང་གནོད་པ་བྱ་བ་མེད། དབང་གི་གྲངས་ཀྱིས་འདི་འབད་བས། ཚུལ་བཞིན་ཕུན་ཚོགས་མ་ལུས་པ། དབང་དོན་ཕྲིན་ལས་འགྲུབ་པར་ཤོག། ལྷུན་གྲུབ་མཛད་པ་རིག་འཛིན་ལ། དམ་པའི་གྲངས་ཀྱིས་འདི་འབད་བས། ལོག་འདྲེན་གྲངས་ཀྱིས་མཐའ་བཅད་ནས། དམ་པའི་ཕྲིན་ལས་འགྲུབ་པར་ཤོག། ལྷུན་གྲུབ་མཛད་པ་རིག་འཛིན་ལ། ཞི་བའི་གྲངས་ཀྱིས་འདི་འབད་བས། ལྷན་སྐྱེས་ནད་གདོན་བར་ཆད་ཀུན། ཞི་བའི་ཕྲིན་ལས་འགྲུབ་པར་ཤོག། ལྷུན་གྲུབ་མཛད་པ་རིག་འཛིན་ལ། དགེ་བའི་གྲངས་ཀྱིས་འདི་འབད་བས། ལོག་ལྟ་འཚེ་བ་འཛིན་ན། དགེ་བའི་ཕྲིན་ལས་འགྲུབ་པར་ཤོག། འཁོར་ལོ་རྒྱལ་མཚན་གདུགས་དང་པདྨ་ཕུགས་བཟང་མཚན་ཉམས་གདུགས་ཡན་གྱི། མཆོག་ཏུ་བཀྲ་ཤིས་མཚན་དཔེ་རྟགས་བརྒྱད། ཕྱོགས་དུས་ཀུན་ཏུ་སྐུ་ཚེ་འཕེལ་གྱུར་ཅིག། དུས་གསུམ་རྒྱལ་བ་ཀུན་གྱིས་བསྔགས་པ་ཡི། བདེ་མཆོག་ཆོས་ཀྱི་གསེར་ལ་མངའ་བསྒྱུར་བའི། རྒྱལ་སྲིད་རིན་ཆེན་སྣ་བདུན་འབུལ་བ་ཡི། བཀྲ་ཤིས་དེས་ཀྱང་སྐུ་ཚེ་འཕེལ་གྱུར་ཅིག། གང་ཞིག་རིན་ཆེན་མདོག་ལྡན་དྲི་མེད། མི་ཤིགས་ཀུན་གསལ་ཕུན་ཚོགས་མཆོག་སྩོལ་བའི། རྒྱལ་བས་བྱིན་གྱིས་བརླབས་པའི་བཀྲ་ཤིས་རྫས་རྣམས་ཀྱིས་ཕུལ་བས་སྐུ་ཚེ་འཕེལ། རྒྱལ་བ་ཀུན་གྱི་མཛད་ཆེན་ཡེ་ཤེས་སྐུ། གཅིག་ཏུ་འདུས་པ་གངས་རི་ཟླ་དཀར་བ། འཕགས་མཆོག་འཇིག་རྟེན་དབང་ཕྱུག་གྲུབ་པའི་དབང། ཁམས་གསུམ་འགྲོ་བའི་བླ་མ་རྒྱལ་གྱུར་ཅིག། སྲིད་པ་གསུམ་ན་ངོ་མཚར་ཟླ་མེད་པ། ཀུན་ཏུ་བ་ར་དག་པ་ཐམས་ཅད། འཛམ་གླིང་བསྟན་འགྲོ་ཡོངས་ཀྱི་གཙུག་ནོར་ཅན། རྒྱལ་མཆོག་ཕྱག་ན་པདྨོ་ཞབས་བརྟན། འདི་ནི་མངོན་སངས་རྒྱས་ཀྱིས་སྩོལ་བའི་ཕྱིར། འགྲོ་རྣམས་ཕྱག་གི་ཡི་གེ་གཉིས་མཛད། ཐུགས་ཀྱི་དམ་བཅའ་རྡོ་རྗེ་ལྟ་བུ་འདི། ས་བཅུའི་དབང་ཕྱུག་ཆེན་པོར་ཞབས་བརྟན། བྱང་ཆུབ་ལམ་གྱི་རིམ་པའི་མངོན་མཐོ་གི། རྩ་བ་གསུམ་དང་དབྱེར་མེད་འབྲེལ་བ་ལས། མཁྱེན་དང་བརྩེ་བའི་ཡོན་ཏན་བསམ་མི་ཁྱབ། བྱང་ཆུབ་ཐུབ་དབང་ཉི་མ་ཞབས་བརྟན། ཆེ་ཚུལ་མཚུངས་ལ་སྦྱང་དུ་མི་མངའ་ཞིང་། འཕགས་པའི་བདེ་ཆེན་རྒྱལ་པོ་ཡོངས་སུ། སོ་སོ་ཡང་དག་རིག་པའི་མཆོག་ལྡན་པ། ཕྱོགས་ལས་རྣམ་རྒྱལ་ཆེན་པོ་ཞབས་བརྟན། བློ་བཟང་རྒྱལ་བའི་བསྟན་པ་རིན་པོ་ཆེ། བཤད་སྒྲུབ་གླིང་གི་འཁོར་ལོ་མཆོག་གི། མུ་ངན་འདས་ཀྱི་གླང་པོའི་གླེགས་བམ་གྱི། འཇིག་རྟེན་སྨྲ་བའི་སེང་གེ་ཞབས་བརྟན། སྔགས་གསུང་རྒྱུད་གསུམ་གསང་སྔགས་ལམ་གྱི་རིམ། དབང་བཞིའི་རྣལ་འབྱོར་ཟབ་མོའི་འགྲོ་བཞིན། སྐུ་བཞིའི་ཡེ་ཤེས་མངོན་སུམ། ཁྱབ་བདག་རྡོ་རྗེ་འཆང་དབང་ཞབས་བརྟན་གསོལ། དངོས་པོ་ཀུན་གྱི་གནས་ལུགས་ཕྱག་རྒྱ་ཆེ། ཟབ་གསལ་གཉིས་སུ་མེད་པའི་སྙིང་གི། ཡེ་ཤེས་ཉི་མའི་གཟི་བརྗིད་མི་བཟད་པ། རྣལ་འབྱོར་དབང་ཕྱུག་ཆེན་པོ་ཞབས་བརྟན། རྒྱུད་སྡེ་རྒྱ་མཚོ་གསལ་བ་ཀུན་གྱི་མཛོད། མིག་འཕྲུལ་མཁའ་ལ་སྣང་བཞིན་གེ་སར། གེ་སར་འདུལ་བྱེད་མཚོན་དང་གྲུ་འཛིན་པ། གསང་བ་འཛིན་པའི་བདག་པོ་ཞབས་བརྟན། འཁོར་འདས་ཆོས་ཀྱི་རྟེན་འབྲེལ་རོལ་པ་མཆོག། ཤར་ཡང་གདོད་ནས་སྐྱེ་མེད་རང་ཞལ། སྤྲུལ་པ་སྐུ་འདྲ་ཟབ་མོ་དབུ་མའི་ལམ། འདུལ་མཁས་ཀླུ་ཡི་དབང་པོ་ཞབས་བརྟན། ཕྱི་ནང་གཞན་གསུམ་འདོད་ཡོན་འདོད་དགུ་ལ། ལེགས་པར་བསྡོམས་ནས་རིགས་ལྡན་པདྨ། བོ་དྷི་ལྗོངས་སུ་དགེ་བའི་བཤེས་སུ་འདུད། དང་པོའི་སངས་རྒྱས་ངོ་བོ་ཞལ་འདུད། འཁོར་འདས་ཆོས་ཀུན་འོད་གསལ་ཐིག་ལེ་ལ། སྐྱེ་འགག་མེད་པར་ལྷུན་གྱིས་རྫོགས་པ། བྱར་མེད་རང་གྲོལ་འབྲས་བུའི་སྐལ་བཟང་སྙོགས། ཀུན་བཟང་གདོད་མའི་མགོན་པོ་ཞལ་འདུད། མདོ་ནང་དུ་ལས་ཡོངས་རྫོགས་ཞིང་དང་བཅས། མ་འདྲེས་ཕྱག་རྒྱའི་འབྲེལ་ལ་ཉེ་བ། བསྟན་དང་འགྲོ་བ་ཀུན་གྱི་སྐྱབས་གཅིག་པུ། བསྟན་འཛིན་རྒྱ་མཚོའི་དབང་པོའི་ཞལ་འདུད། སྲིད་པ་གསུམ་གྱི་ཆེ་དགུའི་གཙུག་ནོར་གྱིས། གང་གི་ཞབས་པད་བཀྲ་ཤིས་གོ་ལ། བུད་ཤིང་མཐར་བྱེད་ལན་བརྒྱར་བཏུད་པ་ཡིས། ཆོས་ཀྱི་རྒྱལ་པོ་ཆེན་པོར་ཞལ་འདུད། ལྷ་མིའི་བདུད་འདུལ་རྩ་ཆོད་ལྷ་ཡི་དབང་། མཐུ་སྟོབས་ནུས་པའི་རྡོ་རྗེ་རྩེ་བརྒྱ། ལོག་ལྟའི་དགྲ་བགེགས་འཇོམས་མཛད་པ། རྗེ་བཙུན་ཧེ་རུ་ཀ་དཔལ་ཞལ་འདུད་སོགས། ས་དང་ལྷུན་པོ་ཉི་ཟླ་གནས་ཀྱི་བར། མཚམས་སུ་བཞིན་དུ་འགྱུར་བ་མེད་པ། གྲུ་འཛིན་འཕགས་མཆོག་དགྱེས་པའི་གཞལ་མེད་ཁང་། རྡོ་རྗེའི་ཁྲི་ལ་བཞུགས་ཁྲི་གདན་བཞུགས། འཆི་མེད་ལྷ་མཆོག་གསུམ་གྱི་བྱིན་རླབས་དང་། བླ་མ་ཡི་དམ་སངས་རྒྱས་བྱང་སེམས། བདེན་པའི་སྟོབས་ཀྱིས་ཇི་ལྟར་གསོལ་བའི་དོན། གེགས་མེད་འགྲུབ་བྱིན་གྱིས་བརླབ་ཏུ་གསོལ། རབ་འབྱམས་རྒྱལ་བའི་གསང་གསུམ་མ་ལུས་པ། གང་འདུལ་ཅི་ཡང་བྱ་བའི་སྒྱུ་འཕྲུལ། སྲིད་ཞིའི་དགེ་ལེགས་ཀུན་འབྱུང་ཡིད་བཞིན་ནོར། དངོས་གྱུར་དྲིན་ཅན་བླ་མའི་ཚོགས་རྣམས། བདག་ཅག་གདུང་ཤུགས་དྲག་པོས་གསོལ་འདེབས་ན། གངས་ཅན་མགོན་པོ་བསྟན་འཛིན་རྒྱ་མཚོ། ཐུགས་སྲས་མི་ཤིགས་བརྒྱད་བརྒྱར་རབ་བརྟན་ཅིང་། བཞེད་དོན་ལྷུན་གྱིས་འགྲུབ་པར་བྱིན་གྱིས། སྤྱི་བོའི་ཀུན་གསལ་རྒྱན་དང་མཉམ་སྦྱོར་བའི། འདུས་བྲལ་བདེ་ཆེན་ཡེ་ཤེས་སྒྱུ་མའི། གྲངས་མེད་རྟེན་དང་བརྟེན་པའི་དཀྱིལ་འཁོར་དུ། ཤར་བའི་ཡི་དམ་ལྷ་ཚོགས་ཐམས་ཅད། བདག་ཅག་གདུང་ཤུགས་དྲག་པོས་གསོལ་འདེབས་ན། གངས་ཅན་མགོན་པོ་བསྟན་འཛིན་རྒྱ་མཚོ། སྐུ་ཚེ་མི་ཤིགས་བརྒྱད་བརྒྱར་རབ་བརྟན་ཅིང་། བཞེད་དོན་ལྷུན་གྱིས་འགྲུབ་པར་བྱིན་གྱིས་རློབས། སྤངས་རྟོགས་ཡོན་ཏན་ཕུན་ཚོགས་ཕྲིན་ལས་ཀྱི། སྣང་བ་འགྲོ་བ་རྒྱ་མཚོའི་མཐར་མཛད་པའི། དཔལ་འཛིན་སྟོབས་བཅུ་མངའ་བ་ལྷ་ཡི་ལྷ། རབ་འབྱམས་དུས་གསུམ་རྒྱལ་བ་ཐམས་ཅད་ལ། བདག་ཅག་གདུང་ཤུགས་དྲག་པོས་གསོལ་འདེབས་ན། གངས་ཅན་མགོན་པོ་བསྟན་འཛིན་རྒྱ་མཚོ་ཡི། སྐུ་ཚེ་མི་ཤིགས་བརྒྱད་བརྒྱར་རབ་བརྟན་ཅིང་། བཞེད་དོན་ལྷུན་གྱིས་འགྲུབ་པར་བྱིན་གྱིས་རློབས། འཇིག་རྟེན་གསུམ་ལས་གང་གིས་ངེས་གྲོལ་ཞིང་། མཆོག་ཐོབ་ཞི་བ་རྣམ་བྱང་ནོར་བུའི་གཏེར། ཟག་མེད་མི་གཡོ་ཀུན་བཟང་དགེ་བའི་དཔལ། དེ་སོགས་དམ་པའི་ཆོས་ཀྱི་ཚོགས་རྣམས་ལ། བདག་ཅག་གདུང་ཤུགས་དྲག་པོས་གསོལ་འདེབས་ན། གངས་ཅན་མགོན་པོ་བསྟན་འཛིན་རྒྱ་མཚོ་ཡི། སྐུ་ཚེ་མི་ཤིགས་བརྒྱད་བརྒྱར་རབ་བརྟན་ཅིང་། བཞེད་དོན་ལྷུན་གྱིས་འགྲུབ་པར་བྱིན་གྱིས་རློབས། སྲིད་པའི་འགྲོ་བ་འཇོམས་ལ་འཇིགས་པ་བས། བདེན་དོན་མངོན་སུམ་མཇལ་བའི་ཡེ་ཤེས་ཅན། རྣམ་དག་རྡོ་རྗེའི་གྲོང་ལས་མི་འཇིགས་པ། རི་ཁྲོད་འཕགས་པའི་དགེ་འདུན་ཐམས་ཅད་ལ། བདག་ཅག་གདུང་ཤུགས་དྲག་པོས་གསོལ་འདེབས་ན། གངས་ཅན་མགོན་པོ་བསྟན་འཛིན་རྒྱ་མཚོ་ཡི། སྐུ་ཚེ་མི་ཤིགས་བརྒྱད་བརྒྱར་རབ་བརྟན་ཅིང་། བཞེད་དོན་ལྷུན་གྱིས་འགྲུབ་པར་བྱིན་གྱིས་རློབས། མཁའ་སྤྱོད་ཞིང་དང་གནས་ཡུལ་དུར་ཁྲོད་དུ། བདེ་སྟོང་ཉམས་བརྒྱར་རོལ་པའི་རྩེད་འཇོ། རྣལ་འབྱོར་ལམ་བཟང་སྒྲུབ་ལ་འགྲོ་མཛད་པའི། གནས་གསུམ་དཔའ་བོ་མཁའ་འགྲོའི་ཚོགས་རྣམས་ལ། བདག་ཅག་གདུང་ཤུགས་དྲག་པོས་གསོལ་འདེབས་ན། གངས་ཅན་མགོན་པོ་བསྟན་འཛིན་རྒྱ་མཚོ་ཡི། སྐུ་ཚེ་མི་ཤིགས་བརྒྱད་བརྒྱར་རབ་བརྟན་ཅིང་། བཞེད་དོན་ལྷུན་གྱིས་འགྲུབ་པར་བྱིན་གྱིས་རློབས། རྡོ་རྗེ་འཆང་གི་བཀའ་གདམས་ཕྱག་རྒྱའི་དོན། མི་འབྲལ་ར་བའི་དོན་དུ་ཉེར་བཀོད་ནས། བསྟན་དང་དེ་འཛིན་སྐྱོང་བའི་མཐུ་རྩལ་ཅན། ཡེ་ཤེས་སྤྱན་ལྡན་གཏེར་སྲུང་རྒྱ་མཚོ་ལ། བདག་ཅག་གདུང་ཤུགས་དྲག་པོས་གསོལ་འདེབས་ན། གངས་ཅན་མགོན་པོ་བསྟན་འཛིན་རྒྱ་མཚོ་ཡི། སྐུ་ཚེ་མི་ཤིགས་བརྒྱད་བརྒྱར་རབ་བརྟན་ཅིང་། བཞེད་དོན་ལྷུན་གྱིས་འགྲུབ་པར་བྱིན་གྱིས་རློབས། འདི་ལྟར་བསླུ་མེད་སྐྱབས་ཀྱི་གཞུང་རྣམས་ལ། ཤུགས་དྲག་གཉིས་ལྡན་གུས་པས་གསོལ་བཏབ། མི་ཟད་སྙིང་པོའི་གསུང་གིས་རབ་གནང་བའི། བདག་སོགས་གངས་ལྗོངས་འགྲོ་བའི་མགོན་གཅིག་པུ། ངག་དབང་བློ་བཟང་བསྟན་འཛིན་རྒྱ་མཚོ་མཆོག། ས་གསུམ་མི་ཤིགས་མི་འགྱུར་མི་ཐོགས་པར། ཞབས་རྗེས་ཡུན་རིང་རྡོ་རྗེ་སྙིང་པོ། བསྐལ་པ་རྒྱ་མཚོ་གཡོ་མེད་མཐའ་བརྟན་ཤོག། རབ་འབྱམས་རྒྱལ་བ་ཀུན་གྱི་མཛད་པའི། སྙིང་སྟོབས་ཕྲ་བ་བཟུང་བའི་རླབས་ཆེན་གྱི། འཕྲིན་ལས་ཀུན་ཕན་ནོར་བུའི་སྙིང་པོ། བཞེད་པ་ཇི་བཞིན་ལྷུན་གྱིས་འགྲུབ་གྱུར་ཅིག། འདི་དོན་རྫོགས་ལྡན་སྐལ་བཟང་རྣམས་ཀྱི། ལུས་ཅན་ངལ་གསོའི་ཆེད་དུ་བདག་གྲོལ་ཞིང་། ཐུབ་བསྟན་ཕྱོགས་དུས་ཀུན་ཏུ་རབ་དར། རྒྱལ་མཚན་སྲིད་ཞིའི་རྩེ་མོ་རྒྱས་གྱུར་ཅིག། ཕྱག་ན་པདྨོའི་བྱིན་རླབས་བདུད་རྩིའི་རྒྱུན། བདག་སོགས་སྙིང་གའི་ས་བོན་ལ་སྨིན་ཅིང་། དགའ་ཞིང་སྤྲོ་བའི་བྱེ་བས་རབ་མཉེས་ནས། ཀུན་བཟང་སྤྱོད་མཆོག་རྒྱ་མཚོའི་མཐར་སོན་ཤོག། རྨད་བྱུང་སྲས་བཅས་རྒྱལ་བའི་བྱིན་རླབས་དང་། རྟེན་འབྲེལ་བསླུ་བ་མེད་པའི་བདེན་པ་དང་། བདག་གི་ལྷག་བསམ་དག་པའི་མཐུ་སྟོབས་ཀྱིས། དམན་པའི་དོན་ཀུན་བདེ་བླག་མྱུར་འགྲུབ། Check one, hello. གོང་ས་མཆོག་བཀྲ་ཤིས་བདེ་ལེགས། ཁྱེད་ནི་འཛམ་གླིང་ཉི་མ། ཁྱེད་ཡིན་མེད་ང་ཡི་དུས་སུ། བསམ་ཞིང་སྲིད་པ་བཟུང་ཞིང་། གངས་ཅན་ལྗོངས་སུ་ཕེབས་པ། ཕྱག་ན་པདྨོ་མཁྱེན་ནོ། གངས་ཅན་ལྗོངས་སུ་ཕེབས་པ། ཕྱག་ན་པདྨོ་མཁྱེན་ནོ། བོད་ལྗོངས་འདི་ཕྱི་སྐྱབས་གནས། སྲིད་གསུམ་ཡོངས་ཀྱི་མངའ་བདག། འཛམ་བུ་གླིང་དུ་བྱོན་བྱུང་། ཏཱ་ལའི་བླ་མ་མཁྱེན་ནོ། དགུང་ལོ་90་ཕེབས་ཀྱང་། འགྲོ་དོན་རྒྱུན་ཆད་མེད་པ། བྱམས་དང་སྙིང་རྗེ་བསྐྱངས་པའི། བསྟན་འཛིན་རྒྱ་མཚོ་མཁྱེན་ནོ། བྱམས་དང་སྙིང་རྗེ་བསྐྱངས་པའི། བསྟན་འཛིན་རྒྱ་མཚོ་མཁྱེན་ནོ། དྭང་ཞབས་སློབ་གཉེར་ཁང་ལ། ཏི་ལ་ལ་ཨ་ཏེ་བ། ཞིང་གཤེགས་རྒྱ་ལོ་དོན་གྲུབ། བཀའ་དྲིན་བརྗེད་རྒྱུ་མི་འདུག། ཐུགས་རྗེ་གནང་། ནུབ་ཕྱོགས་ཕན་བདེའི་ཞིང་གི་མགོན་པོ་དང་། རྣམ་པར་རྒྱལ་མ་ཡེ་ཤེས་འཁོར་ལོ་མཚོ། འཆི་མེད་ལྷ་ཚོགས་རྡོ་རྗེ་ཆོས་འཛིན་ཏེ། རྩེ་གཅིག་དངོས་གྲུབ་ཆར་ཆེན་ལྡེམ་ལྡེམ་ཕོབ། རི་ཁྲོད་འགྲོ་ལ་རྗེས་བརྩེ་ཕན་བདེའི་ནོར། མཛོད། མཆོག་སྤྲུལ་མཐོང་བ་དོན་ལྡན་ཞིང་། གང་ཞིག་བདེ་འགྲོའི་ཉེར་འཚོའི་ཞབས་པད། གཡོ་མེད་བརྒྱད་བརྒྱའི་བར་དུ་བརྟན་ཏེ་བཞུགས། གང་གིས་རྟེན་འབྲེལ་འདི་ལས་མཛད་པ་བཞིན། ཀུན་ན་མི་ཕྱེད་སྙིགས་དུས་འགྲོ་བ་ལ། ཕན་བདེ་འབྲས་བུའི་སླད་དུ་འཛིན་པའི་སྐུ། འགྱུར་མེད་རྡོ་རྗེ་ལྟ་བུར་བརྟན་དུ་གསོལ། གང་ཕྱིར་འཛིན་མའི་གདུང་བ་ཟློག་ཉིད་འབྲས། ཞབས་པད་གཡོ་མེད་བརྒྱད་བརྒྱར་རབ་བཞུགས་ཏེ། བོད་འབངས་སྐྱེ་དགུ་མ་ལུས་ཕན་བདེའི་མཚོ། བཀོད་པའི་བཞེད་དོན་ལྷུན་གྱིས་འགྲུབ་གྱུར། ཨ་ཏི་ལྷ་མོ་རྒྱ་ཆེན་སྐུ་མངའ་གསོལ། བསྟན་སྲུང་རྒྱ་ཆེན་མཐུ་སྟོབས་སྙིང་རྗེ་ཡིས། མུན་སེལ་འབྱུང་པོའི་མུན་པ་དྲུངས་ཕྱུང་སྟེ། ནད་གདོན་བདག་ཚོགས་ཞི་ཕྲིན་ལས་མཛོད། ཉོ་ཡོ་ནོ་ནོ་ཇེ། རྒྱ་མཚོ་ཞེས་སོ། རྒྱ་མཚོ་མ་མེད་མེད་ནི་མེད་ས་མེད་ཞེས་ང་ནི་འདི་ལྟར་འགྲོ་བའི་མགོན་དུ་སྐུ་ཚེ་ཞབས་པད་བསྐལ་བརྒྱའི་བར་དུ་བརྟན་པར་བཞུགས་པའི་ཞལ་ཟས་ཟག་མེད་བདེ་བ་ཐོགས་མེད་ང་ནི་ན་ར་གི་ཡུལ་དུ་ཞེས་ང་མེད་པར་ཤོག་མེད་དང་བུ་མེད་དབང་ཆེན་གསེར་གྱི་ས་གཞི་མེད། རིགས་ཀྱི་ཨ་བོ་ཅི་ཆར་རི་ཁོར་ཡུག་གི་དབུས་སུ་རི་རྒྱལ་པོ་རི་རབ་ཤར་ལུས་འཕགས་པོ་ལྷོ་འཛམ་བུ་གླིང་ནུབ་བ་ལང་སྤྱོད་བྱང་སྒྲ་མི་སྙན་ལུས་དང་ལུས་འཕགས་རྔ་ཡབ་དང་རྔ་ཡབ་གཞན་ཡོན་ཏན་དང་ལྷ་མཆོག་འགྲོ་སྒྲ་མི་སྙན་དང་སྒྲ་མི་སྙན་གྱི་བདག་རིན་པོ་ཆེ་རི་བོ་དཔག་བསམ་གྱི་ཤིང་ལུས་ཅན་པ་མ་མེད་པ་ཡི་ལོ་ཏོག་འཁོར་ལོ་རིན་པོ་ཆེ་ནོར་བུ་རིན་པོ་ཆེ་བཙུན་མོ་རིན་པོ་ཆེ་བློན་པོ་རིན་པོ་ཆེ་གླང་པོ་རིན་པོ་ཆེ་རྟ་མཆོག་རིན་པོ་ཆེ་དམག་དཔོན་རིན་པོ་ཆེ་བདེ་ཆེན་པ་ཡི་བུམ་པ་སྒྱེ་མོ་མ་འདྲེ་བ་མ་ཀླུ་མ་དགའ་མ་མེ་ཏོག་མ་བདུག་སྤོས་མ་སྣ་རྩེ་མ་དྲི་ཆབ་མ་ཉི་མ་ཟླ་བ་རིན་པོ་ཆེ་གདུགས་ཕྱོགས་ལས་རྣམ་པར་རྒྱལ་བའི་རྒྱལ་མཚན་དབུས་སུ་ལྷ་དང་མི་ཡི་དཔལ་འབྱོར་ཕུན་སུམ་ཚོགས་པ་མ་ཚང་བ་མེད་པ་གཙང་ཞིང་ཡིད་དུ་འོང་བ་འདི་དག་དྲིན་ཅན་རྩ་བ་དང་བརྒྱུད་པར་བཅས་པའི་དཔལ་ལྡན་བླ་མ་དམ་པ་ཡོངས་རྫོགས་བསྟན་པའི་མངའ་བདག་སྐྱབས་མགོན་རྒྱལ་བའི་དབང་པོ་ཐམས་ཅད་མཁྱེན་ཅིང་གཟིགས་པ་ཆེན་པོ་རྗེ་བཙུན་འཇམ་དཔལ་ངག་དབང་བློ་བཟང་ཡེ་ཤེས་བསྟན་འཛིན་རྒྱ་མཚོ་སྲིད་གསུམ་དབང་བསྒྱུར་མཚུངས་པ་མེད་པའི་བསྟན་པའི་བཟང་པོའི་ཞལ་སྔ་ནས་བསྟན་དང་འགྲོ་བའི་མགོན་དུ་སྐུ་ཚེ་ཞབས་པད་བསྐལ་བརྒྱའི་བར་དུ་བརྟན་པར་བཞུགས་པའི་ཞལ་བཞེས་སམ། ལེགས་པར་མཐོང་བའི་བཀའ་དྲིན་དང་རང་གི་ཡོན་དུ་ཞིང་ཁམས་ལུས་དབང་བསྒྱུར་ཐུགས་རྗེ་འགྲོ་བའི་དོན་དུ་བཞེས་སོ། བཞེས་ནས་མ་གྱུར་སེམས་ཅན་ཐམས་ཅད་ལ་ཐུགས་བརྩེ་བ་ཆེན་པོའི་སྒོ་ནས་བྱིན་གྱིས་བརླབ་ཏུ་ གསོལ། ས་གཞི་མེད་ཀྱི་ཕྱོགས་བཞི་མེད་དོ། དགྲ་བཞི་ར་ནི་བཞི། ཉེ་གནས་བརྒྱད་པོ་འདི། ཚོགས་གཉིས་ཞིང་དུ་མི་གནས་བསྔོ་བ་ཡིས། འགྲོ་ཀུན་སྣང་མཐའ་ཞི་ལ་འབྱོན་པར་ཤོག་གངས་རི་ར་བས་བསྐོར་བའི་ཞིང་ཁམས་སུ། ཕན་དང་བདེ་བ་མ་ལུས་འབྱུང་བའི་གནས། རྗེ་རིན་ ཉི་གཞོན་ཕྱག་གི་མདངས་ལྡན་ལེགས་བྲིས་ན། ཡིད་འོང་མ་བཟོད་འདྲ་བའི་སྐྱེ་བོ་ཡི། འདམ་དུ་སྐྱེས་སོ་མཛེས་ན་མདངས་ལྡན་ལ། རི་ལས་བྱུང་བའི་མགོན་པོ་མཛེས་པ་མིན། དེ་ལ་ར་གི་མདོག་ཅན་དབང་པོའི་གཞུ། ཀུན་ནས་བཀླུབས་པ་ཇི་བཞིན་གཡོན་གྱི་སྒོ། སྣ་ཚོགས་གོས་དང་ནོར་བུས་བརྒྱན་པ་གིས། ཀུན་ནས་མཛེས་པ་ཁྱེད་ལ་ཕྱག་འཚལ། དེ་བཞིན་གཞོན་ནུ་གཡས་ན་མདངས་རྒྱས་པའི། ཕྱག་གཉིས་དབུས་ན་འཆི་མེད་བདུད་རྩི་ཡིས། ལེགས་པར་གང་བའི་ལྷུང་བཟེད་བསྣམས་དང་ནི། ཚེ་ཡི་དངོས་གྲུབ་སྩོལ་ལ་ཕྱག་འཚལ། དབུ་བ་ལྟར་ན་རལ་པའི་མདོག་བྱུང་ནས། སྤྱི་བོར་མཛེས་པའི་ལྷུན་པོ་རིང་དུ་འབྱུང་། ཞབས་གཉིས་སྣ་ཚོགས་དར་གྱིས་མི་གཡོ་ཞིང་། ཚད་མེད་གཟི་བརྗིད་འབར་ལ་ཕྱག་འཚལ་ལོ། ཤུགས་དྲག་དད་པས་བསྐྱོད་པའི་ཐལ་སྦྱར་ཞིང་། ཡིད་འཕྲོག་ཤིན་ཏུ་སྙན་པའི་ང་རོ་ཡིས། ཁྱོད་ཀྱི་ཡོན་ཏན་ལེགས་པར་བརྗོད་པ་ལ། ལྷུན་རྫོགས་རབ་བརྗིད་སྩོལ་ལ་ཕྱག་འཚལ། ཡེ་ཤེས་མཚོན་གྱིས་མི་ཕྱེད་དྲ་བ་ཅན། སེམས་ཅན་ཀུན་ལ་ཐུགས་རྗེ་རྒྱུན་ཆད་མེད། འགྲོ་ཀུན་འདྲེན་པའི་མགོན་གྱིས་མི་བསྐྱོད་པ། གཏན་གྱི་སྐྱབས་གནས་ཁྱོད་ལ་ཕྱག་འཚལ་ལོ། མཚན་བཟང་སོ་བའི་དོན་མིན་བྱེ་བ་འཇོམས། ཡིད་ལ་དྲན་པས་སྲིད་པའི་འཇིགས་ལས། སྐྱབས་སུ་བསྟེན་ན་གཏན་གྱི་བདེ་སྟེར་བ། ཁྱོད་ལ་རྣམ་པ་ཀུན་ཏུ་ཕྱག་འཚལ་ལོ། སྐྱོན་བྲལ་ཁྱོད་ལ་གུས་པས་བསྟེན་པ་དང་། འདི་ལ་མི་བརྟེན་ཉིན་མཚན་ཞི་བ་དང་། རྟག་ཏུ་བདེ་བ་ཅན་དུ་པད་མོ་ལས། ཚུལ་འདིས་ཁྱེད་ཉིད་དགྱེས་པའི་དགྱེས་པར་ཤོག། ཚེ་དཔག་མེད་མགོན་མཆོད་ཡོན་སྤྱན་དྲངས་དང་། སྐུ་དང་སྐུ་ཚེ་མཚན་དང་ཞིང་ཁམས་དང་། ཁྱེད་ཀྱི་མཚན་མཆོག་བཟང་པོ་ཅི་འདྲ་བ། དེ་འདྲ་ཁོ་ནར་བདག་སོགས་འགྱུར་བར་བྱ། ཁྱོད་ལ་འདུད་ཅིང་གསོལ་བ་བཏབ་པའི་མཐུས། བདག་སོགས་གང་དུ་གནས་པའི་ས་ཕྱོགས་ནད་དང་དབུལ་ཕོངས་འཐབ་རྩོད་ཞི་བ་དང་། ཆོས་དང་བཀྲ་ཤིས་འཕེལ་བར་མཛོད་དོ། སངས་རྒྱས་རྣམས་སྲས་མཚུངས་ཐོབ་ཐམས་ཅད་སྐྱོབ། འཁོར་བ་འཇིག་རྣམས་སྲིད་དུ་འོད་སྲུང་དང་། ཤཱཀྱ་ཐུབ་པ་འཁོར་དང་ལྷ་ཡི། སངས་རྒྱས་དཔའ་བོ་འདུད་ལ་ཕྱག་འཚལ་ལོ། སེམས་ཅན་དོན་དུ་བདག་གིས་སྔོན། དཀའ་བ་གང་ཞིག་སྤྱད་གྱུར་ཅིང་། བདག་གི་བདེ་བ་དམ་པ་ཡི། བརྟན་པ་ཡུན་རིང་མ་གྱུར་ཅིང་། ངན་ངོན་གནས་པས་ཇི་ལྟར་དུ། རང་གི་འཚོ་བ་ཡོངས་བཏང་བས། སེམས་ཅན་འབོར་བ་བརྒྱ་བས། ཡུན་རིང་བརྟན་པ་མ་གྱུར་ཅིང་། བུ་དང་བུ་མོ་ཆུང་མ་དང་། ནོར་དང་གླང་ཆེན་ཞིང་དང་། རིན་ཆེན་བྱང་ཆུབ་ཕྱིར་བཏང་བས། བརྟན་པ་ཡུན་རིང་མ་གྱུར་ཅིང་། རང་ཉིད་སངས་རྒྱས་རང་སངས་རྒྱས། ཉན་ཐོས་ཕ་དང་མ་དང་ནི། དྲང་སྲོང་དག་ལ་མཆོད་བྱས་པས། བརྟན་པ་ཡུན་རིང་མ་གྱུར་ཅིང་། བདག་ཀྱང་བྱེ་བ་དུ་མ་དང་། སྡུག་བསྔལ་སྣ་ཚོགས་མྱོང་གྱུར་ཅིང་། བྱང་ཆུབ་དོན་དུ་ཐུགས་བརྩེ་བས། བརྟན་པ་ཡུན་རིང་མ་གྱུར་ཅིང་། བདག་གི་ཚུལ་ཁྲིམས་བརྟུལ་ཞུགས་དང་། དཀའ་ཐུབ་ཡུན་རིང་བརྟན་བྱེད་ཅིང་། ཕྱོགས་བཅུའི་སངས་རྒྱས་མཉེས་བྱེད་པས། བརྟན་པ་ཡུན་རིང་མ་གྱུར་ཅིང་། བདག་སྔོན་བརྩོན་འགྲུས་དང་ལྡན་པས། རྟག་ཏུ་བརྟན་བྱེད་ཕ་རོལ། སེམས་ཅན་ཐམས་ཅད་བསྒྲལ་དོན་དུ། བདག་བདེ་ཡུན་རིང་མ་གྱུར་ཅིང་། བཟོད་དོན་རྟག་ཏུ་བརྟན་བྱེད། སེམས་ཅན་ཉོན་མོངས་བསྙེངས་པ་ཡིས། སེམས་ཅན་ངལ་འཚོ་བྱེད་གྱུར། བརྟན་པ་ཡུན་རིང་མ་གྱུར་ཅིང་། བསམ་གཏན་རྣམ་དག་གསུམ་པའི་ནང་། ཏིང་འཛིན་གང་གིས་ཇི་སྙེད་པ། བསྒོམ་པའི་མཐུ་དང་བདག་གིས་ནི། བརྟན་པ་ཡུན་རིང་མ་གྱུར་ཅིང་། ཡེ་ཤེས་དོན་དུ་བདག་གིས་སྔོན། དཀའ་ཐུབ་རྣམ་དག་བརྟན་བྱེད་ཅིང་། བརྟན་བྱེད་སྡོམ་པ་ཉེར་བརྟན་པས། བདག་གིས་བརྟན་པ་མ་གྱུར། བརྩེ་བའི་རྒྱུ་ཡིས་ཤ་ཁྲག་དང་། འཚོ་བ་ཡོངས་སུ་བཏང་གྱུར་ཅིང་། ཡན་ལག་གཉིས་ལ་འདའ་བ་ཡི། སྤྱོད་ཚུལ་རྣམ་པ་མེད་གྱུར་ཅིང་། བདག་སྔོན་སྡིག་པའི་སེམས་ཅན་རྣམས། བྱམས་པའི་བརྩེ་བ་མེད་ཅིང་། ཐེག་པ་གསུམ་ལ་རབ་བཀོད་པའི། ཆོས་ཀྱི་ཆོས་བཞིན་བགྱིད་གྱུར་ཅིང་། བདག་སྔོན་ཐབས་ཤེས་གྱུར་པ་ན། སེམས་ཅན་ལྟ་ངན་ལས་བསྒྲལ་ཅིང་། ཡང་དག་མཐའ་ལ་འགོད་བྱེད་པའི། ཆོས་ནི་རྣམ་པར་འཕེལ་གྱུར་ཅིང་། བདག་གིས་སེམས་ཅན་སྡུག་ཅིང་། ཉོན་མོངས་མེ་ནི་དག་ཅིང་། བདག་གིས་ཕན་བདེ་མང་བྱས་པས། ཟླ་བ་ཡུན་རིང་གནས་གྱུར་ཅིག། བདག་གིས་མུ་སྟེགས་ཅན་བཞི་དག། ལྟ་བའི་ཆུ་ལས་བསྒྲལ་བྱས་ནས། ཡང་དག་མཐའ་ལ་བཀོད་གྱུར་པས། ཟླ་བོ་རྟག་ཏུ་འཁོད་གྱུར་ཅིག། ཡུན་རིང་བསྟན་པ་སྤངས་གྱུར་ཅིག། ཆོས་ཀྱི་རྒྱལ་པོ་ཙོང་ཁ་པ། ཆོས་ཚུལ་རྣམ་པར་འཕེལ་བ་ལ། སྐད་ཀྱི་བསྟན་པ་ཞི་བ་དང་། མཐུན་རྐྱེན་མ་ལུས་ཚང་བར་ཤོག། བདག་དང་གཞན་གྱི་འདོད་ཚོགས་དང་། འབྲེལ་བའི་ཚོགས་གཉིས་ལ། འདིར་ནི་རྒྱལ་བ་བློ་བཟང་གྲགས་པ། བསྟན་པ་ཡུན་རིང་སྤངས་གྱུར་ཅིག། ཕུན་སུམ་ཚོགས་པ་མངའ་བ་གསེར་གྱི་རི་བོ་འདྲ། འཇིག་རྟེན་གསུམ་གྱི་མགོན་པོ་དྲི་མ་གསུམ་པ་པོ། སངས་རྒྱས་འབད་པ་དམ་པ་དགེ་འདུན་ཅན་དཀར་པོ། འདི་ནི་འཇིག་རྟེན་དགེ་བའི་བཀྲ་ཤིས་དང་པོ་པོ། འདི་ཉེ་བར་བསྟན་པའི་མཆོག་རབ་མི་གཡོ་བ། འཇིག་རྟེན་གསུམ་ལ་བཀྲ་ཤིས་བླ་ན་མེད་ཆེན་པོ། ཆོས་ཀྱི་དམ་པ་སྐྱེ་དགུ་རྣམས་ལ་ཞི་བྱེད་པོ། འདི་ནི་འཇིག་རྟེན་དགེ་བའི་བཀྲ་ཤིས་གཉིས་པ་པོ། དགེ་འདུན་དམ་པ་མཆོད་རྟེན་འདུ་བའི་བཀྲ་ཤིས་མཆོག། མི་དང་ལྷ་དང་ལྷ་མ་ཡིན་གྱིས་མཆོད་པའི་གནས། ཚོགས་ཀྱི་མཆོག་རབ་ངོ་མཚར་ཞི་དང་མི་དགེ་ཞི། འདི་ནི་འཇིག་རྟེན་དགེ་བའི་བཀྲ་ཤིས་གསུམ་པའོ། ཚད་མེད་ཡོན་ཏན་རྒྱ་མཚོའི་འཕེལ་བ་ཅན། ཉམ་ཆུང་འགྲོ་ལ་བུ་བཞིན་བདག་དགོངས། དུས་གསུམ་བདེ་གཤེགས་སྲས་དང་སློབ་མ་ཅན། བདག་གི་བསྟན་པའི་མེ་བ་འདི་ཀོ། སྲིད་ཞིའི་ནོར་རྫས་ཡོངས་རྫོགས་འདུ་བའི་གནས། འཛམ་གླིང་ཡངས་པའི་ཕན་བདེའི་དཔལ་དུ། དེ་ཚེ་མཁས་དང་གྲུབ་པའི་སྐྱེ་བོ་རྣམས། ཆོས་ཀྱི་རྣམ་དཔྱོད་བྱ་བ་འཕེལ་བ། མི་བཟད་ལས་ཀྱི་དགྲ་བོས་ཡོངས་གནོན་པའི། དཔག་མེད་སྡུག་བསྔལ་མནར་བའི་ཉམ་ཐག་ཚེ་བ་ནི་མཚན་མོ་གི་འཇིགས་པ་ཀུན། ཞི་ནས་བདེ་བ་རྒྱ་མཚོ་ཡོད། སྐྱེ་བ་གང་བྱུང་ཆོས་ལྡན་སྐྱེ་འགྲོ་རྣམས། རྣལ་འབྱོར་ལྷ་ཀླུའི་དཔུང་གིས་མཛེས་པའི། ཉེ་དགའི་འབྱོར་བའི་དགྲ་དང་སྦྱིན་པའི་རྒྱུ། མྱུར་དུ་འཆི་བའི་དུག་ཆེན་དུ། ཉོན་མོངས་བདུད་ཀྱིས་མྱོས་པའི་གླང་ཆེན་གྱི། རང་གཞན་གཉིས་སྤངས་དགེ་བའི་སྙིང་རྗེ། མི་ཟད་དགེ་བའི་ཚོགས་རྣམས་བླང་དུ་མེད། ཡོངས་རྫོགས་བྱང་སེམས་དཔལ་ལ་སྦྱོར། རིང་ནས་སྙིང་དུ་བརྣག་པའི་བདེ་བའི། ཡོངས་རྫོགས་འཕེལ་ཤོག་རེ་བ་ཚང་མེད། ལྷུན་གྲུབ་ཆོས་སྲིད་ཟུང་འབྲེལ་དགའ་སྟོན་ལ། མཇལ་བའི་སྐལ་བཟང་མྱུར་བ་མྱུར་དུ། བསྟན་དང་དེ་འཛིན་ཆབ་སྲིད་རང་རེ་ལས། གཅེས་པའི་ལུས་སྲོག་ལོངས་སྤྱོད་ཡོངས་དང་། དཀའ་བ་བརྒྱ་ཕྲག་སྒྲུབ་པའི་སྐྱེ་བོ་རྣམས། འགྲོ་ཚེ་མགོན་དེ་ཐུགས་རྗེས་སྐྱོང་བ། འགྲོ་རྣམས་མགོན་པོ་སྤྱན་རས་གཟིགས་དབང་གིས། སྲས་བཅས་རྒྱལ་བའི་བྱིན་རླབས་གང་ཆེ། ཡོངས་སུ་རྒྱ་ཆེན་སྨོན་ལམ་གང་མཛད་པའི། འབྲས་བཟང་དེ་འདི་མྱུར་དུ་བྱ་བ། ནང་དུ་ཆོས་ཉིད་ཟབ་མོའི་རྟེན་འབྲེལ་དང་། མཆོག་གསུམ་ཐུགས་རྗེའི་མཐུ་དང་བདེན་ཚིག་སྟོབས། རྟེན་འབྲེལ་ལ་བརྟེན་མཐུས་བདག་ཅག་གི། བསྟན་པའི་མེ་ལྷ་རྒྱས་མྱུར་དུ་ཤོག། གངས་རི་ར་བས་བསྐོར་བའི་ཞིང་ཁམས་སུ། ཕན་དང་བདེ་བ་མ་ལུས་འབྱུང་བའི། སྤྱན་རས་གཟིགས་དབང་བསྟན་འཛིན་རྒྱ་མཚོ་ཡི། ཞབས་པད་སྲིད་མཐའི་བར་དུ་བརྟན་གྱུར་ཅིག། ཕན་བདེའི་འབྱུང་གནས་བསྟན་པ་དར་ཞིང་རྒྱས། བསྟན་འཛིན་སྐྱེས་བུ་ཐམས་ཅད་སྐུ་ཁམས་བཟང་། རིན་ཆེན་གོ་ལ་བདེ་སྐྱིད་འབྱུང་བའི། སངས་རྒྱས་བསྟན་པ་རྟག་ཏུ་རྒྱས་གྱུར་ཅིག། རྨད་བྱུང་སྲས་བཅས་རྒྱལ་བའི་བྱིན་རླབས་དང་། རྟེན་འབྲེལ་བསླུ་བ་མེད་པའི་བདེན་པ་དང་། ངག་གི་ལྷག་བསམ་དག་པའི་མཐུ་སྟོབས་ཀྱིས། རྣམ་དག་མོས་པའི་གནས་འགྲུབ་པར་ཤོག། རྒྱལ་བ་ཀུན་འདུས་ཡང་དག་བླ་མ་དང་། དྲི་མེད་ཆོས་ཀྱི་དཔལ་ལ་ལོངས་སྤྱོད། ས་དང་ལམ་གྱི་ཡོན་ཏན་རབ་རྫོགས་ནས། རྡོ་རྗེ་འཆང་གི་གོ་འཕང་མྱུར་དུ་ཤོག། ཕྱག་འཚལ་བ་དང་མཆོད་ཅིང་བཤགས་པ་དང་། རྗེས་སུ་ཡི་རང་བསྐུལ་ཞིང་གསོལ་བ། དགེ་བ་ཅུང་ཟད་བདག་གིས་ཅི་བསགས་པ། ཐམས་ཅད་རྫོགས་པའི་བྱང་ཆུབ་ཆེན་པོ། སྨོན་ལམ་སློབ་དཔོན་རྒྱལ་བའི་བསྟན་པ་ལ། གུས་པས་རྣལ་འབྱོར་སུ་བྱེད་སུ་མེད། བསམ་སྦྱོར་ངན་པའི་འཇུག་པ་མ་འདྲེས་པ། མཆོག་གསུམ་བདེན་པའི་མཚན་བརྗོད་གྱུར་ཅིག།